སྙིང་སྟོབས་གཞན་དང་མི་འདྲ་བ་ཅིག་ཡོད་པ། རྣམ་དཔྱོད་གཞན་དང་མི་འདྲ་བ་ཅིག་ཡོད་པའི་དེ་འདྲའི་གི་བག་ཆགས་ཁྱད་པར་ཅན་རྒྱུད་ལྡན་གྱི་གང་ཟག་གཅིག་གིས་ཨ་ནི་ཐུན་མོང་ལམ་གྱི་སྔོན་དུ་འགྲོ་བའི་ཐོག་ནས་ཐེག་པ་ཀུན་གྱི་མཆོག་ཨ་ནི་རྡོ་རྗེ་ཐེག་པ་ལ་འགྲོ་བའི་ཨ་ནི་འཇུག་དགོས་ཀྱི་རེད། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེ་ཞེས་པའི་སྐལ་བཟང་ཟེར་ནས་སྐལ་བ་བཟང་ཟེར་མཁན་དེ་རྣམ་དཔྱོད་གཞན་དང་མི་འདྲ་བ་ཡོད་བསྡད་པ། བསོད་ནམས་གསོག་སྒྲུབ་གཞན་དང་མི་འདྲ་བ་ཡོད་བསྡད་པ། ཨ་ནི་ལྷག་བསམ་གཞན་དང་མི་འདྲ་བ་ཅིག་ཡོད་བསྡད་པ་ཅིག་ད་དེ་སྐལ་བཟང་སྐྱེ་བོ་ཟེར་མཁན་དེ་དེ་འདྲ་ཅིག་དགོས་རེད་བ། འོ་ད་འོ་དེ་འདྲ་གསུང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཅིག་ད་ཐུན་མོང་ལམ་སྦྱང་གི་གནས་སྟངས་ངོ་སྤྲོད་ཞུ་གི་ཞུ་ཆོག་པ་ཞུ། ད་ཡིན་རྒྱུ་དེ། ད་གོ་བདེ་བ་ཅིག་གི་ཐོག་ནས་འགྲེལ་བཤད་ཞུས་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་དང་པོ་མངོན་པར་མཐོ་བའི་ཆོས། ཕྱི་ནས་ངེས་པར་ལེགས་པ་སྟེ་ཟེར་ནས་སྐྱེས་བུའི་དོན་དུ་གཉེར་བྱེད་ཀྱི་བསྒྲུབ་བྱ་དེ་ལ་གཉིས་ལས། གནས་སྐབས་ཀྱི་བསྒྲུབ་བྱ་གཅིག་དང་མཐར་ཐུག་གི་བསྒྲུབ་བྱ་གཅིག་གནས་སྐབས་ཀྱི་བསྒྲུབ་བྱ་དེ་མངོན་མཐོ་རེད། མཐར་ཐུག་གི་བསྒྲུབ་བྱ་དེ་ངེས་ལེགས་རེད། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་དང་མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་གཉིས་དེ་ཡོད་དགོས་ཡ་ག་རེ་རེད། ག་རེ་རེད་ཟེར་ན། བདེ་སྐྱིད་དོན་དུ་གཉེར་གྱི་འདུག་བ། སྡུག་བསྔལ་དོན་དུ་གཉེར་གྱི་མི་འདུག་བ། ཨོ། འབུ་གྲོག་མ་ཚུན་ཆད། ཤ་འབུ་ཚུན་ཆད་ཅིག་འགུལ་སྐྱོད་ཆུང་ཆུང་ཅིག་བརྒྱབ་བྱས་འགྲོ་བསྡད་ཡ་དེ། ཁོ་རང་ཁོ་རང་ལ་དཔག་པའི་འགུལ་སྐྱོད་ཆུང་ཆུང་ཅིག་བརྒྱབ་བསྡད་ཡ་དེ། བདེ་སྐྱིད་མང་ཙམ་ཅིག་བྱུང་རོགས་བྱས་ན་ཟ་ཡ་འཐུང་ཡ་དེ་འདྲའི་ཅིག་གི་གོ་སྐབས་ཅིག་ག་ནས་རག་གི་ཡོད་ན། སྲོག་གི་འཇིགས་པ་དང་དཔེར་ན་ཅིག་ལུས་ལ་འཇིགས་པ་དང་དེ་འདྲའི་གི་འཇིགས་པ་དེ་ལས་ཅིག་ཉེན་ཁ་དེ་ལས་ཕར་ཐག་རིང་ཙམ་ཅིག་བྱུང་རོགས་བྱས་ན་བསམ་པའི་སྡུག་བསྔལ་ཉུང་ཙམ་ཅིག་དང་བདེ་བ་མང་ཙམ་ཅིག་གི་དོན་དག་ལ་འབུ་གྲོག་མ་ཚུན་ཆད་ཀྱི་འགུལ་སྐྱོད་རྒྱག་རོགས་ཚུན་ཆད་གང་ལྟར། རྣམ་འགྱུར་མི་འདྲ་མི་འདྲ་བ། རྒྱུ་ཆེན་པོ་ལ་དཔག་པའི་ང་རང་ཚོ་མི་ལ་ཆ་བཞག་ན་རྒྱུ་ཆེན་པོ་ལ་དཔག་པའི་རྒྱུ་ཆེན་པོའི་རྣམ་འགྱུར་དང་བྱེད་སྟངས། དབང་ཡོད་མཁན། དབང་ཆེན་དེ་གའི་དེ་གའི་རྣམ་འགྱུར་དང་བྱེད་སྟངས། ཁོ་མི་འདྲ་མི་འདྲ་ཅིག་ཡོད་རེད། སྤྲང་པོ་ཚོས་བྱེད་སྟངས་གཅིག་ཡོད་རེད། རེད་དེ་རྣམ་འགྱུར་མི་འདྲ་བ་དང་ཆ་ལུགས་མི་འདྲ་བ་དང་གཅིག་རེད་དེ། ངོ་བོ་གཅིག་པ་གཅིག་རྐྱང་རེད། ག་རེ་རེད་ཟེར་ན་བདེ་སྐྱིད་མང་ཙམ་ཅིག་གི་དོན་དག་ལ་དཀའ་ལས་རྒྱག་གི་ཡོད་པ་དང་སྡུག་བསྔལ་དེ་གི་དེ་སེལ་ཡག་གི་ཐོག་ལ་དཀའ་ལས་རྒྱག་གི་ཡོད་དེ་བརྒྱ་ཆ་100་ཐམ་པ་གཅིག་པ་རེད། དེ་འདྲ་ཡིན་དུས་བདེ་བ་ཅིག་དོན་དུ་གཉེར་བ་ཙམ་དུ་མ་ཟད་གཉིད་ལམ་ཚུན་ཆད་ལ་ཡང་སྡུག་བསྔལ་ཉུང་ཙམ་ཅིག་དང་བདེ་བ་མང་ཙམ་ཅིག་དོན་དུ་གཉེར་གྱི་ཡོད་པ་ཡིན་ན་དེ་འདྲ་བའི་བདེ་བ་ཟེར་ཡ་དེ་ད་གནས་སྐབས་ཀྱི་བདེ་སྐྱིད་ག་རེ་རེད། མཐར་ཐུག་གི་བདེ་སྐྱིད་ག་རེ་རེད་ཟེར་ནས་ཨ་ནི་མགོན་པོ་ཀླུ་སྒྲུབ་མདོ་སྡེ་སྐྱོན་ཡོད་དུས་གནས་སྐབས་ཀྱི་བདེ་སྐྱིད་དེ་མངོན་མཐོ་རེད། མཐར་ཐུག་གི་བདེ་སྐྱིད་དེ་ག་རེ་རེད། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད་ཟེར་བྱས་བྱས་ཨོ་འདུག་སེ་བྱས་བྱས་དང་པོ་མངོན་པར་མཐོ་བའི་ཆོས། ཕྱི་ནས་ངེས་པར་ལེགས་པ་སྟེ་ཟེར་ད་མདོ་སྡེ་སྐྱོན་པ་རེད་བ། ད་མི་མང་པོ་ཅིག་གིས་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་བདའ་བ། རེག་བྱ་འཇམ་པ། ད་དེ་འདྲའི་ཅིག་གི་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་དེ། ད་དེ་གའི་ཅིག་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་གི་རེད་བསམ་པའི་དེ་འདྲའི་གི་ཚོར་བ་ཅིག་གི་ཐོག་ནས་ད་ག་རང་ལ་འབད་རྩོལ་བྱས་བྱས་ཨ་ནི་ཅིག་ཕྱིའི་དངོས་པོའི་ཨ་ནི་བདེ་སྐྱིད་སྒྲུབ་ཡག་གི་ཐོག་ལ་ཡང་འབད་རྩོལ་བྱས། འདི་འབད་རྩོལ་བྱས་པ་དེ་ནོར་བ་རེད་ཟེར་ང་ལབ་ཀྱི་མེད། འབད་རྩོལ་བྱས་ཆོག་གི་རེད། བྱེད་དགོས་ཀྱི་རེད། ག་རེ་རེད་ཟེར་ན་ང་རང་ཚོ་མི་ཡི་ལུས་ཅིག་ལེན་ཚར་བའི་གཞུག་གུ་དེ་ལ་ཟས་དགོས་ཀྱི་རེད། གོས་དགོས་ཀྱི་རེད། གནས་མལ་དགོས་ཀྱི་རེད། ཟས་གོས་གནས་མལ་ཟེར་མཁན་དེ་མེད་པ་མི་ཚེ་འཚོ་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་དེ་དགོས་རེད་པས་ཟེར་ན་དགོས་རེད། རེད་དེ། དེ་གཅིག་པོ་གཅིག་ཨ་ནི་བདེ་སྐྱིད་ཟེར་མཁན་དེ་འདི་རྐྱང་པ་གཅིག་རེད་བསམ་པ་གཅིག་གི་འདུ་ཤེས་གཅིག་གི་ཐོག་ནས་ཨ་ནི་མི་ཚེ་གང་པོ་དེ་འདྲའི་གཅིག་གི་ཐོག་ལ་དཀའ་ལས་བརྒྱབ་སྟེ་འདུག་བྱས་པ་ཡིན་ན་འདི་ནོར་འཁྲུལ་ཆེན་པོ་རེད། འདི་ནོར་འཁྲུལ་ཆེན་པོ་ཡིན་སྟངས་ག་རེ་རེད་ཟེར་ན། སོ་སོའི་དངོས་གནས་དྲང་གནས་རྣམ་དཔྱོད་གཞན་དང་མི་འདྲ་བ་ཡོད་པའི་མི་ལུས་འདི་ཨ་ནི་ཟས་གོས་གནས་མལ་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་སྒྲུབ་ཡ་དེ་ཙམ་ཞིག་དོན་དག་དཀའ་ལས་བརྒྱབ་བྱས་ཨ་ནི་དུས་ཚོད་ག་ལ་དེ་ལ་བཏང་པ་ཡིན་ན་ཨ་ནི་དཔེ་དོན་དག་ཆེན་པོ་སྒྲུབ་ཐུབ་ཡ་གཅིག་དེ་ཨ་ནི་ཆུད་ཟོས་འཕྲོ་བརླག་ལ་བཏང་པ་ཅིག་ཏན་ཏན་རེད་པ། དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་གང་ལ་གང་འཚམ་ཅིག་ནི་སེམས་ཅན་དུད་འགྲོས་ཀྱིས་སྒྲུབ་ཐུབ་ཀྱི་རེད། སྐབས་རེ་ང་རང་ཚོ་མི་ལས་ཀྱང་སེམས་ཅན་དུད་འགྲོ་རྣམ་དཔྱོད་བཟང་ང་ཡོད་རེད། མི་ས་ཡོམ་བརྒྱབ་སོང་ན་གཞི་ནས་ས་ཡོམ་བརྒྱབ་པ་ཧ་གོ་གི་རེད་མ་གཏོགས་གཅིག་གིས་དེ་ལས་དེའི་གོང་ནས་ཨ་ནི་ས་ཡོམ་གྱི་འཇིགས་པ་ཡོང་གི་ཡོད་པ་དང་དེ་ལས་བྲོས་ དགོས་ཀྱི་ཡོད་པ་དང་དེ་གི་སེམས་ཅན་དུད་འགྲོས་ཤེས་ཀྱི་ཡོད་རེད། སའི་འོག་ལ་ཡོད་པའི་གི་ཨེ་ནི་སྲོག་ཆགས་འབུ་གྲོག་མ་ལ་སོགས་པ་དང་། སའི་འོག་ལ་ཉལ་བསྡད་མཁན་གྱི་ད་ལྟ་ང་རང་ཚོ་སོག་པོའི་ལུང་པའི་ནང་ལ་ཡོད་བསྡད་པའི་གི་ཐབ་རོག་ཟེར་མཁན་འོ་དེ་ཚོའི་གྲས་དེ་གི་འོ་ད་སང་ཉིན་ནས་ས་ཡོམ་ཡོང་གི་ཡོད་པ་ག་ཚ་ཀུ་ལུག་ཡོང་གི་ཡོད་པ་དེ་ཚོ་དེ་རིང་ནས་ཧ་གོ་ནས་ཁོ་ཚོ་རྦད་དེ་དངོས་གནས་དྲང་གནས་དགུན་ཁ་རྦད་དེ་དབུལ་སྐྱོ་བྱས་བྱས་རྦད་དེ་ཉལ་བསྡད་པ་ཡིན་ན་ཡང་ཡར་སད་བྱས་ཨ་ནི་ཚང་ནས་ཡར་ཐོན་བྱས་ཕར་ཚུར་ཁོ་རང་ཁོ་རང་ཐབས་ཤེས་བྱས་བྱས་ཕར་ཡོད་ཚུར་ཡོད་བྱས་བྱས་ཡོང་གི་ཡོད་རེད། འབུ་གྲོག་མ་ཡིན་ན་ཚང་ཐོན་ཕར་ཡོད་ཚུར་ཡོད་བྱས་བྱས་མ་དེ་མི་ས་ཡོམ་བརྒྱབ་ཚར་ནས་མ་གཏོགས་དེའི་གོང་ལ་ཡར་ཡོང་མི་འདུག་ཨ། དེ་འདྲ་ཡིན་དུས་དབང་པོ་སྒོ་ལྔ་ལ་བརྟེན་པའི་ཅིག་དངོས་གནས་དྲང་གནས་འགལ་རྐྱེན་སེལ་ཡ་མཐུན་རྐྱེན་སྒྲུབ་ཟེར་ཡ་དེ་ཕྱོགས་འགའ་ཞིག་འགའ་ཞིག་ནི་མི་ལས་ཀྱང་དུད་འགྲོ་ལྷག་པ་ཡོད་བསྡད་པ་དཔེ་མཚོན་དེ་ཚོ་རེད། དེ་འདྲ་ཅིག་ཡིན་དུས་ཟས་གོས་གནས་མལ་དབང་པོ་སྒོ་ལྔ་ལ་བརྟེན་པ་དེ་ཙམ་ཞིག་གིས་ཨ་ནི་འབད་བརྩོན་བྱས་ཏེ་མི་ཚེ་གང་པོ་དེའི་གཡོག་པོ་ལ་བྱས་ཏེ་བསྡད་པ་ཡིན་ན་ཕངས་པོ་ཞེ་པོ་རེད། དེ་ཡིན་པ་དེ་ག་རེ་རེད་ཟེར་ན། དཀའ་ལས་རྒྱབ་རྒྱབ་བཞག་པའི་ཅ་ལག་དེ་གའི་དེ་ཉི་མ་གཅིག་གང་ག་གཡུག་བཞག་ནས་སོ་སོ་མར་གྱི་དཀྱིལ་ནས་དབུ་བཏོན་པ་ནང་བཞིན་བྱས་ངས་ཉལ་དུ་ཡང་བཞག་སོ་སོའི་ཐ་ན་སོ་སོའི་ལུས་པོ་དེ་ཡང་བཞག་ནས་ད་འགྲོ་ཡག་ཅིག་ཡིན་པ་དེ་ད་ད་ལྟ་སྔ་ཕྱི་མ་གཏོགས་དེ་ག་རེད་པ། འདི་ད་སྔ་ཕྱི་ཅིག་གི་སྐད་ཆ་ཅིག་རེད། དེ་མ་གཏོགས་ལམ་ཁ་དེ་ག་རེད་པ། དེ་འདྲ་ཅིག་ཡིན་དུས་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་གཙོ་བོ་གཅིག་གི་ཆོག་ཤེས་པ་བྱས་ནས་བདེ་སྐྱིད་སྒྲུབ་ཟེར་ཡ་དེ་དེ་ཙམ་ཞིག་བྱས་ཟེར་ཡ་དེ་ད་རྡོ་ཐག་ཐུང་ཐུང་། མིག་རྒྱང་ཐུང་ཐུང་། བསམ་བློ་སྦུག་སུབ་དོག་པོ། རྣམ་དཔྱོད་ལྡན་པའི་བྱེད་སྟངས་མ་ཡིན་པར་ཀླད་པའི་བྱེད་སྟངས་ཅིག་ཡིན་པ་རེད། འོ་དེ་ཡང་ང་རང་ཚོ་མི་རྣམ་དཔྱོད་ལྡན་པ་དེ་གིས་འདི་ཤེས་དགོས་ཡ་ཅིག་རེད། དེ་ནས་མི་ཚེ་འདི་ཙམ་ཅིག་གི་སྐད་ཆ་མ་ཡིན་པ། ལུས་པོ་དེ་འདྲའི་བརྗེ་པོ་ཐེབས་ཀྱི་རེད་དེ། བདེ་བ་མྱོང་མཁན་སྡུག་བསྔལ་མྱོང་མཁན་གྱི་རྣམ་པར་ཤེས་པའི་རྒྱུན་ཟེར་མཁན་དེ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསྡད་ཡོད། འདི་ནས་ཀྱང་སངས་མ་རྒྱས་ཀྱི་བར་དུ་འཁོར་བ་ལས་མ་གྲོལ་གྱི་བར་དུ་ཨེ་ནི་ཁོ་རང་དཔེ་གྲངས་ཇི་སྙེད་ཅིག་བྱས་ཏེ་སྐྱེ་བ་ལེན་ཏེ་འགྲོ་དགོས་ཡ། སྐྱེ་བ་བརྒྱ་ཕྲག་འབུམ་ཕྲག་ལེན་ཏེ་འགྲོ་དགོས་ཡ། མིའི་ཐར་པ་ཐོབ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡིན་ན་དེ་ནི་འཁོར་བ་ལས་སྐྱེ་བའི་མཚམས་དེ་དེ་ནས་ཆོད་འགྲོ་གི་རེད་མ་གཏོགས་གཅིག་གིས་ཨོ་དེ་མ་གཏོགས་ཨེ་ནི་འཁོར་བའི་སྐྱེ་བ་རྒྱུན་མ་ཆད་དུ་ཨེ་ནི་རྒྱུན་མཐུད་ནས་འཁོར་དགོས་ཡ་དེ་འདྲ་ཅིག་ཡིན་དུས་སྡུག་བསྔལ་མྱོང་མཁན་དེ་སུ་རེད། བདེ་སྐྱིད་མྱོང་མཁན་དེ་སུ་རེད་ཟེར་བ་ཡིན་ན་ལུས་པོ་བརྗེ་པོ་རྒྱབ་པ་རེད་མ་གཏོགས་སོ་སོ་རང་ཉིད་རང་རེད། དེ་འདྲ་ཡིན་དུས་ཨོ། སྐྱེ་བ་སྔ་མ་དང་ཕྱི་མ་ལ་བརྟེན་ནས་བཤད་པ་ཡིན་ན་མི་ཚེ་འདི་དངོས་གནས་དྲང་གནས་དུས་ཚོད་ཐུང་ཐུང་ཅིག་རེད། གློག་ལྟར་ཡོད་པའི་དལ་འབྱོར་མི་ལུས་འདི་ཡིན་ཟེར་དཔེ་གློག་འཁྱུག་པའི་བཟོ་ཅིག་གི་དུས་ཡུན་ཅིག་རེད། ཨོ་སྐྱེ་བ་སྔ་ཕྱི་གི་དཔེ་དུས་ཡུན་ལ་བལྟས་པ་ཡིན་ན། མི་ཚེ་འདི་ནི་ཐུང་ཐུང་ཅིག་རེད། དེ་འདྲའི་ཅིག་ཡིན་དུས་ཨོ་ད་རྣམ་དཔྱོད་ལྡན་པ་ཅིག་ཡིན་པ་ཡིན་ན་མི་ཚེ་འདི་གཅིག་པོ་གཅིག་གི་སྐད་ཆ་མ་ཡིན་པ། བདེ་བ་མྱོང་མཁན་ཡང་སོ་སོ་རེད། སྡུག་བསྔལ་མྱོང་མཁན་ཡང་སོ་སོ་རེད། དེ་འདྲ་ཡིན་དུས་རང་དོན་རང་གཅེས་ཀྱི་ཐོག་ནས་རང་ཉིད་ལ་ཡང་སྡུག་བསྔལ་ཉུང་ཙམ་ཅིག་དང་བདེ་བ་མང་ཙམ་ཡོང་ཡག་གི་ཐོག་ལ་ཡང་སྐྱེ་བ་ཕྱི་མ་རྣམས་སུ་ད་འབད་བརྩོན་ག་རེ་བྱེད་དགོས་ཀྱི་འདུག་བྱས་ཡོང་དུས་ཨོ་ད་དེ་ནས། མངོན་མཐོ་སྒྲུབ་ཡ་ལས་བརྩམས་པའི་སྡིག་སྤོང་དགེ་སྒྲུབ་ཀྱི་རིམ་པ་དེ་གའི་དེ་ལ་གསུང་གི་ཡོད་ཡིན་པ་ལ་དང་པོ་མངོན་པར་མཐོ་བའི་ཆོས། ཨོ། དགེ་བ་སྡིག་པ་དང་དགེ་བ་ཟེར་མཁན་ཁ་ཁ་མི་ཤེས་པ། སེམས་ཅན་དུད་འགྲོ་ནང་བཞིན་གཅིག་ཨོ་ད་སོ་སོས་གང་དྲན་པ་བག་མེད་གང་དྲན་དེ་འདྲས་བྱས་པ་ཡིན་ན་རང་གིས་རང་ལ་ཡང་ནོར་ཚབས་ཆེན་པོ། རང་གིས་རང་ལ་བསླུ་ཚབས་ཆེན་པོ་དེ་འདྲས་ཅིག་ཡིན་སྟབས་དེ་འདྲས་ཡིན་དུས་སོ་སོའི་ངོས་ནས་འདི་དགེ་བ་རེད། འདི་ལ་བརྟེན་ནས་འབྲས་བུ་བདེ་སྐྱིད་ཡོང་གི་རེད་ཟེར་ནས་དཀར་པོ་དགེ་བ་བཅུ། འདི་མི་དགེ་བ་རེད། འོ་འདི་ལ་བརྟེན་ནས་འདི་བེད་སྤྱོད་བཏང་པ་ཡིན་ན་མ་འོངས་པ་ལ་རང་ལ་སྡུག་བསྔལ་ཡོང་གི་རེད། གཅིག་བྱས་ན་ཚེ་འདི་ལ་ཡང་སྡུག་བསྔལ་ཡོང་གི་རེད། གཅིག་བྱས་ན་ཚེ་འདི་ལ་མ་བྱུང་ན་ཡང་སྐྱེ་བ་ཕྱི་མ་ལ་ཚུར་ཡོང་གི་རེད། འདི་འདི་ཏན་ཏན་རེད་རེད་འདུག་བ། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་དེ་ལ་འདི་དངོས་ཡོད་གནས་ཚུལ་ང་རང་ཚོས་མིག་གིས་མཐོང་རྒྱུ་འདུག་བ། འོ་ཚེ་འདིའི་ནང་ལ་ཡང་དཔེར་ན་དཔེ་མཚོན་བཤད་པ་ཡིན་ན་ཆང་རག་ཚད་མེད་བཏུང་། རྒྱག་རེས་བརྒྱབ། མི་བསད་རྐུ་མ་རྐུ། འོ་དེ་འདྲས་བྱས་བསྡད་མཁན་དང་ཐ་མག་ཉལ་ཐ་ཚད་མེད་འཐུང་། འོ་དེ་འདྲས་བྱས་ཏེ་ཨ་ནི་སོ་སོའི་སེམས་དེ་སོ་སོས་སྟངས་འཛིན་བྱས་མ་ཐུབ་པ་དེ་གི་ལམ་སང་དེ་མ་ཐག་ནས་ཉི་མ་གཅིག་གཉིས་ནས་མ་འགྱངས་པར་ལག་པ་དེ་ལྕགས་ཐག་གིས་བསྡམས་བྱས་ཧུར་ཟེར་ནས་ད་གང་ལྟར་བཙོན་ཁང་ནང་ལ་འགྲོ་དགོས་ཡ་ཅིག་འདུག་བ། ད་དེ་རྒྱུ་མེད་པ་ལ་ཕྱིན་པ་མ་རེད་པ། དེ་འདྲ་བའི་བཙོན་ཁང་དུ་འགྲོ་དགོས་ཡ་སུས་བཟོས་པ་རེད། གཞན་དག་ཅིག་གིས་བཙན་པོ་དབང་ཡོད་ཐོག་ནས་བཟོས་པ་སོ་སོས་བཟོས་པ་རེད། སོ་སོས་ཉི་མ་ཁ་ཤས་ཀྱི་སྔོན་ལ་དྲན་ཤེས་བག་ཡོད་མ་བསྟེན་པར་བག་མེད་ཀྱི་གནས་ལ་བསམ་ཚད་ཉོན་མོངས་ཀྱི་གཞན་དབང་ལ་ཡང་ཕྱིན་བྱས་དེ་ལ་བརྟེན་ནས་བག་མེད་ཀྱི་གནས་དེ་ལས་ད་ལྟ་དེ་མ་ཐག་ཏུ་ མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་བཙོན་ཁང་ནང་ལ་འགྲོ་དགོས་ཡ། ཁྲིམས་ཆད་ཕོག་དགོས་ཡ། རྒྱུ་ཅ་ལག་ཤོར་དགོས་ཡ། ཨོ་དེ་འདྲ་འདུག་ཨ། ཨོ་དེ་གའི་ཚང་མ་ལོ། ཨོ་རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་ཡོང་གི་རེད་ད་ཟེར་ཏེ་ཞེད་སྣང་བསྐུལ་བའི་སྐད་ཆ་མ་རེད། དངངས་སྐྲག་བཟོས་པའི་སྐད་ཆ་མ་རེད། ཨོ་དངོས་ཡོད་གནས་ཚུལ་དང་མཐུན་བསྡད་པ་ཅིག་ཨོ་མི་ཚེ་འདི་ལ་མཐོང་ཡ་ཡོད་དོ། སོ་སོའི་ཚེ་སྟོད་ལ་བྱས་པའི་སྡིག་པ་མི་དགེ་བའི་ལས་དེ་ཚེ་སྨད་ད་ག་རང་ལ་ཡང་མྱོང་དགོས་ཡ་ཡོད་དེ་བ། ད་ལྟ་འདི་ག་རང་ལ་མྱོང་གི་མེད་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ་ཏན་ཏན་ཡོང་དགོས་ཀྱི་ཡོད་དེ་བ། ད་ལྟ་མྱོང་གི་མེད་པ་ཡིན་ན། ད་ལྟ་ང་རང་ཚོ་མིག་གིས་མཐོང་བསྡད་ཡ། མིའི་སྤྱི་ཚོགས། དུད་འགྲོའི་སྤྱི་ཚོགས་ཟེར་གཉིས་འདུག་ཨ། ད་མིག་གིས་མཐོང་བསྡད། འདི་དུད་འགྲོའི་སྤྱི་ཚོགས་ག་འདྲས་ཟེར་ནས་བྱུང་བ་རེད། མིའི་སྤྱི་ཚོགས་ག་འདྲས་ཟེར་ནས་བྱུང་བ་རེད་ཟེར། ཨོ། བ་ག་དཀོན་མཆོག་གིས་བཟོས་པ་རེད་ད་ཟེར་ལབ་པའི་གནས་ཚུལ་ཁག་ཁག་རེད། ད་ལྟའི་འདི་ཚོ་གང་ག་ལ་རྒྱུ་གཅིག་ཡོད་རེད་ད་བྱས་པ་ཡིན་ན་མི་དང་དུད་འགྲོ་འདི་བདེ་སྡུག་ལོངས་སྤྱོད་གནམ་ས་གི་ཁྱད་པར་ཡོད་བསྡད་པ། རྣམ་དཔྱོད་གནམ་ས་གི་ཁྱད་པར་ཡོད་བསྡད་པ། ཨོ་དེ་འདྲའི་གཅིག་གིས་གཅིག་དེ་གླེན་ཞིང་གཏི་མུག་པ། གཅིག་དེ་དཔེ་རྣམ་དཔྱོད་གཞན་དང་མི་འདྲ་བ་ཡོད་བསྡད་པ། གཅིག་དེ་ལ་ཡང་བདེ་སྐྱིད་ཀྱི་འཚོ་བ་མྱོང་ཡག་གི་ཆ་རྐྱེན་གཞན་དང་མི་འདྲ་བ་ཡོད་བསྡད་པ། གཅིག་དེ་དངོས་གནས་དྲང་འཁྱག་ན་ལྟོགས་ན་ག་རེ་ཡིན་ན་ས་བདེ་མོ་གཅིག་གི་སྒང་བསྡད་དེ་དགོས་ཡ་གཅིག་ཨོ་འདུག་སེ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར། རྒྱུ་དགེ་བ་ལས་འབྲས་བུ་བདེ་སྐྱིད། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་ཟེར། རྒྱུ་གི་བདེ་སྡུག་ལས་ད་བྱུང་བ་རེད་ཟེར་དེ་ལ། ཨ་ནི་སོ་སོ་ད་ལྟ་ཡིད་ཆེས་རྙེད་ཐུབ་ཀྱི་མེད་པ་ཡིན་ན་ཡང་། དངོས་གནས་དྲང་དེ་ལ་རྒྱུ་མཚན་མང་། ཨ་ནི་ཅིག་ཡིད་ཆེས་སྐྱེ་ཡག་གི་རིགས་པ་མང་། ཨོ་ཅིག་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་རྒྱུ་ཡོད་བསྡད་པ། ཨོ་ད་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ངས་ཧ་གོ་གི་མེད། ང་མཐོང་གི་མི་འདུག་ཨོ་ད་ད་ལྟའི་བདེ་སྡུག་ཟེར་མཁན་དེ་དེ་ད་ཁོ་རང་སྟེས་དབང་གིས་བྱུང་བ་རེད་ཟེར་གྱི་ཡིན་ན། སོ་སོས་ཡིད་མ་ཆེས་པ་དང་སོ་སོས་དེ་མ་མཐོང་བ་ཙམ་ཅིག་རེད་མ་གཏོགས་ཅིག་རྒྱུ་འབྲས་ཀྱི་རྣམ་གཞག་འདི་ཨ་ནི་མེད་པ་མཐོང་བ་ཅིག་མ་རེད་པ། ཨོ་མེད་པ་ཅིག་ངེས་ནས་དེ་མི་འདུག་ཟེར་བ་དེ་མ་རེད་པ། སོ་སོས་མ་ཤེས་པ་དང་མ་མཐོང་བ་ཙམ་གྱི་རྒྱུ་མཚན་ཙམ་ཞིག་རེད་པ། མ་ཤེས་པ་དང་མ་མཐོང་བ་རྒྱུ་མཚན་དུ་བྱས་ནས། ང་ཡིད་ཆེས་མི་འདུག་ཟེར་ན། འདི་ལྟའི་བསམ་བློ་འདི་ད་བློ་རྒྱ་ཆེན་པོ་མེད་པའི་རྟགས་རེད་པ། ཨོ་ད་དེ་འདྲ་པོ་དེ་གི་གནས་ཚུལ་དེ་གའི་དེ་བསམ་བློ་བཏང་ནས། ཨོ་དངོས་གནས་དྲང་གནས་མི་ཚེ་ཐུང་ཐུང་འདི་ཙམ་ཞིག་གི་ཨ་ནི་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་དེ་ཙམ་མ་ཡིན་པ་ཅིག་ད་སྡིག་སྤོང་དགེ་སྒྲུབ་བྱས་ནས་སྐྱེ་བ་ཕྱི་མ་རྣམས་སུ་ཡང་སྡུག་བསྔལ་མྱོང་ན་ཡང་སོ་སོས་མྱོང་གི་རེད། བདེ་སྐྱིད་མྱོང་ན་ཡང་སོ་སོས་མྱོང་གི་རེད། དེ་འདྲ་ཡིན་དུས་སྐྱེ་བ་ཕྱི་མ་དེ་ལ་ཨ་ནི་ཅིག་སོ་སོ་བདེ་སྐྱིད་མང་ཙམ་ཡོང་ཡག་ཅིག་གི་ཨོ་དེ་དོན་དག་ལ་འབད་དགོས་ཀྱི་རེད་ཟེར་ནས། ཨོ་བཀའ་ཐང་གོང་མས་གསུང་གི་ཡོད་རེད། དེ་དངོས་གནས་བདེན་པ་རེད། དེ་དུས་ང་རང་ཚོ་དེང་སང་གི་འགྲོ་སྟངས་བྱས་ན་རེད་འདུག་བ། སྤུ་གུ་ཆུང་ཆུང་སློབ་གྲྭ་ལ་སློབ་སྦྱོང་ག་རེ་བྱས་ནས་དཀའ་ལས་རྒྱག་གི་ཡོད་རེད། དངོས་གནས་བྱས་ན་སྤུ་གུ་ཁོ་རང་གི་ཚོར་བའི་ནང་ལ་རྩེད་མོ་རྩེ་ཡག་དེ་ལ་དགའ་ཤོས་ཡོད་རེད། རྩེད་མོ་རྩེ་ཡག་དེ་དུས་དུས་མ་གཏོགས་གོ་སྐབས་མ་སྤྲད་པ་བྱས་སློབ་སྦྱོང་བྱས་སློབ་སྦྱོང་བྱས་ཟེར་ནས་ཕ་མ་དང་དགེ་རྒན་གྱིས་ཨུ་ཚུགས་ག་རེ་བྱས་ནས་རྒྱག་གི་ཡོད་རེད། སེམས་ཤུགས་དེ་ལ་མི་ཀུན་དང་མཚུངས་པ་གཅིག་དང་ཡོན་ཏན་ཕྱུག་པོ་གཅིག་དང་བདེ་སྐྱིད་མང་ཙམ་ཅིག་ཡོང་ཡག་གི་དོན་དག་ལ་སྡུག་བསྔལ་སེལ་ཡག་གི་ཐབས་ཤེས་མང་ཙམ་ཤེས་ཡག་གི་དོན་དག་ལ་ཚེ་སྟོད་ལ་དཀའ་ལས་རྒྱག་དགོས་ཡག་ཅིག་ཡོང་གི་འདུག་བ། དཔེ་འདི་དང་གཅིག་པ་རེད། སེམས་ཤུགས་ཀྱི་བདེ་སྐྱིད་ཀྱི་དོན་དག་ལ་ཚེ་སྟོད་ལ་དཀའ་ལས་རྒྱག་དགོས་ཀྱི་འདུག་བ། དེ་ནང་བཞིན། འོ། སྐྱེ་བ་ཕྱི་མའི་དོན་དག་ལ་ཚེ་འདི་ལ་ཡང་སྡིག་སྤོང་དགེ་སྒྲུབ་བྱེད་པ་དེ་དང་འགྲོ་སྟངས་གཅིག་པ་རེད་བ། འདི་གི་ཐོག་ནས་ད་དཔེ་མཚོན་ཅིག་ད་ང་འདི་ཤེས་ཀྱི་མེད། དཔེ་མཚོན་ཅིག་ཞུས་ན། ང་ཕ་སི་དེ་ཁྱི་གཅིག་བྱས། འདི་ཁྱི་གཅིག་བྱས། འདི་སོ་སོ་རང་ཉིད་བྱས་མི་གཅིག་བྱས། ཨ་ནི་འདི་ཕ་ནང་དེ་རྡོ་རྡོག་རྡོག་ཅིག་བྱས། ཆོ་ལོ་ཕོམ་ཆོ་ལོ་རྡོ་རྡོག་རྡོག་ཅིག་བྱས། འདི་ཚུར་ནང་དེ་ལ་ཨ་མ་རྡོ་རྗེ་ཕ་ལམ་ཅིག་བྱས། ཨོ། ད་འདུག་ཅེས། མི་ལོ་དུང་ཕྱུར་མང་པོ་ཅིག་གི་སྔོན་ལ་འདི་རྡོ་རྗེ་ཕ་ལམ་གྱི་རྒྱུ་ཆའི་རྫས་ཀྱི་རྫས་རྒྱུན། རྡོ་རྡོག་རྡོག་འདི་གི་ག་གི་རིན་ཐང་མེད་པའི་རྡོ་རྡོག་རྡོག་འདི་གི་རྫས་རྒྱུན། ཁྱི་འདི་གི་རྫས་རྒྱུན། མི་འདི་གི་རྫས་རྒྱུན་ཡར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 ་ཐུག་པ་ཡིན་ན། ཡི་གེ་དེ་ལ་ཡང་རྡུལ་ཕྲན་གཅིག་ལ་ཐུག་གི་རེད་མ་གཏོགས་ཅིག་ཨོ་མི་འདི་གི་རྡུལ་ཕྲན་དེ་གཞན་དང་མི་འདྲ་བ་ཅིག་འདུག་ཅེས་འཛམ་བུ་གླིང་དང་པོ་ཆགས་དུས་ནས་འདི་ཡོད་རེད། རྡོ་རྗེ་ཕ་ལམ་འདི་གི་རྫས་རྒྱུན་དེ་འདི་ཡོད་རེད། རྡོ་རྡོག་རྡོག་འདི་གི་རྫས་རྒྱུན་དེ་འདི་ཡོད་རེད་ཟེར་ནས་ཐོག་མ་ཐོག་མ་ཡར་ཐུག་ཡོང་དུས་ཁ་ཁ་ཅིག་རྩ་ནས་མི་འདུག་བ། རྫས་རྒྱུན་གཅིག་གི་རྡུལ་ཕྲན་ཕྲ་མོ་གཅིག་ལས། རྟེན་འབྲེལ་གྱི་ཆོས་ཉིད་རྐྱེན་སྣ་ཚོགས་ལས་ཨ་ནི་འགའ་ཤས་སྣོད་ཀྱི་བཀོད་པའི་ཆ་ཤས་ལ་ཡང་རྡོ་དང་ཨ་ནི་རིན་པོ་ཆེའི་རིགས་རྡོ་རྗེ་ཕ་ལམ་དང་། འགའ་ཤས་བཅུད་ཀྱི་སེམས་ཅན་ལ་ཡང་མི་ཟེར་མཁན་རྣམ་དཔྱོད་ཆེན་པོ་གཅིག་དང་ག་གེ་གླེན་ཞིང་གཏི་མུག་པའི་ཁྱི་གཅིག་འོ་ད་དེ་འདྲས་བྱས་ནས་ཁོ་རང་ཆགས་ཀྱི་འདུག་བ། འདི་ག་འདྲས་བྱས་ནས་ཆགས་པ་རེད་ཟེར་བསམ་བློ་གཏིང་ཟབ་པོ་ཞིག་བཏང་བ་ཡིན་ན། རྒྱབ་ལོགས་དེ་ལ་རང་རང་གི་ཐུན་མོང་གི་རྒྱུ་མཐུན་ཐུན་མོང་སྤྱི་མཐུན་གྱི་ལས་གཅིག་དང་ཐུན་མོང་མ་ཡིན་པའི་ཨ་ནི་ད་ཉེར་ལེན་གྱི་རྒྱུན་ལས་ཀྱི་རྒྱུན་འོ་དེ་འདྲའི་གཅིག་གི་རྐྱེན་ལ་བརྟེན་ནས་བྱུང་བ་ཅིག་རེད་ཟེར་ནས་བཤད་ཡ་གཅིག་མ་གཏོགས་ཅིག་འདི་ལ་ཚན་རིག་པ་གིས་འགྲེལ་བཤད་གཏིང་ཟབ་པོ་ཅིག་བཤད་ཐུབ་ཡ་མི་འདུག་བ། འདི་ག་རེ་བྱས་ནས་ཨེ་འདི་རྡོ་རྗེ་ཕག་མོ་ལ་ག་རེ་བྱས་ནས་འགྱུར་རེད་ཟེར་ན། འདི་རྒྱུ་མཚན་ག་རེ་བྱས་ནས་ཟེར་ན་ལབ་ཡ་ཡོད་མེད་པ་ངས་ལྟ་ན་མི་འདུག་བསམ་འདུག་འོ་ད་ཁོ་རྫས་འདི་འདྲ་འདི་འདྲ་ཅིག་བྱས་ནས་ཆགས་པ་རེད་ཟེར་ཡ་ཅིག་རྫས་གཅིག་གཅིག་གཅིག་ལ་བརྟེན་ནས་ཚོགས་ཆགས་པ་རེད་ཟེར་ཅིག་ཆགས་དགོས་ཡ་ག་རེ་རེད་ཟེར་ལབ་ན་ཨེ་ནི་ལབ་ཡ་མེད་ཟེར། མི་ག་རེ་བྱས་ནས་ཆགས་པ་ཁྱི་ག་རེ་བྱས་ནས་ཆགས་པ་རེད་ཟེར། འོ་ད་དེ་ཚོ་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་རིག་གཞུང་ནི་འོ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར། འོ། དེ་དང་དེ་མཐུན་གྱི་ཐོག་ནས་ཨེ་ནི་བཀོད་པ་སྣ་ཚོགས་ཅིག་ཨེ་ནི་ཡོང་གི་རེད་ཟེར་ནས་འོ་འདུག་གསུངས་པ་རེད་བ། དེ་ཚོ་ལ་དངོས་གནས་དྲང་གནས་རྒྱུ་ཚན་རིག་དང་མཐུན་པའི་རྒྱུ་མཚན་འདུག་བ། ད་ནི་གི་ངོ་ད་ཅི་ཤེས་ཨ་ད་རྒྱུ་མཚན། གཅིག་གི་རྒྱུ་མཚན་དེ་ཚོ་སྔོན་དུ་བཏང་ནས་འོ་ད་མི་ཚེ་འདི་གཅིག་པུ་གཅིག་གི་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་ཟེར་མཁན་དེ་གི་ད་འདང་གི་མེད་བསྡད་པ་ཅིག་ནང་རྣམ་པར་ཤེས་པ་སེམས་ཀྱི་རྒྱུན་ལ་བརྟེན་པའི་བདེ་སྐྱིད་ཟེར་མཁན་ཅིག་སྒྲུབ་ཡ་འདི་ད་གལ་ཆེན་པོ་ཡིན་པ། ནང་རྣམ་པར་ཤེས་པ་ལ་བརྟེན་པའི་བདེ་སྐྱིད་ཅིག་བྱུང་བ་ཡིན་ན་དབང་པོ་སྒོ་ལྔ་ལ་བརྟེན་པའི་སྡུག་བསྔལ་མང་པོ་ཅིག་ཟིལ་གྱིས་མནན་ཐུབ་ཀྱི་ཡོད་བསྡད་པ། དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན་ཡང་ནང་རྣམ་པར་ཤེས་པ་ལ་བརྟེན་པའི་སྡུག་བསྔལ་ཅིག་གིས་ཟིལ་གྱིས་མནན་ཐུབ་ཀྱི་མེད་བསྡད་པ། ནང་རྣམ་པར་ཤེས་པའི་སྡུག་བསྔལ་དེ་ཟིལ་གྱིས་མནན་དབང་པོ་སྒོ་ལྔའི་བདེ་སྐྱིད་ཀྱིས་ཟིལ་གྱིས་མནན་ཐུབ་ཀྱི་མེད་བསྡད་པ། ད་དེ་འདྲ་ཅིག་ཡིན་དུས་དེ་དངོས་གནས་དྲང་གནས་སོ་སོའི་མྱོང་བའི་ཁ་གྲག་ཡ་ཅིག་ཡོད་བསྡད་པ་རེད། སེམས་པ་སྐྱིད་པའི་སྐབས་ལ་ཡིན་ན་ཇ་ཇ་ཐང་ཅིག་འཐུང་བྱས་བསྡད་པ་ཡིན་ན་བྲོ་བ་ཡོད་རེད། ཨོ། བག་ལེབ་སྐམ་པོ་ཅིག་ཟས་ན་བྲོ་བ་ཡོད་རེད། ཞིམ་པོ་ཡོད་རེད། སེམས་པ་འཁྲུག་པའི་སྐབས་ཁོང་ཁྲོ་ཟ་བའི་སྐབས་སེམས་མ་སྐྱིད་པའི་སྐབས་ལ་མོག་མོག་ཟས་ན་ཞིམ་པོ་ཡོད་མ་རེད། ཨོ་དེ་ནི་གཞས་ཅིག་ཉན་པ་ཡིན་ན་ཅང་མ་ཟེར་ཨམ་ཅོག་ཚ་ལ་བསམ་པ་ཅིག་ཡོང་ཡ་ཡོད་རེད། དེ་ག་རེ་རེད། ཨོ་ནང་རྣམ་པར་ཤེས་པ་ལ་བརྟེན་པའི་སེམས་ཀྱི་སྡུག་བསྔལ་ཅིག་གིས་ཤུགས་ཆེན་པོ་ཅིག་གིས་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་ཚང་མ་ལོ་ཨ་ནི་ཟིལ་གྱིས་མནན་བཞག་གི་ཡོད་བསྡད་པ་དེ་འདི་ནས་ཧ་གོ་ཡ་རེད། ཨོ་ད་དེ་འདྲ་ཅིག་ཡིན་དུས་ནང་རྣམ་པར་ཤེས་པ་ལ་བརྟེན་པའི་བདེ་སྐྱིད་ཟེར་མཁན་དེ་ད་ཆར་པ་བབས་ནས་ཆར་པ་མཉམ་དུ་མར་སླེབས་ཡོང་གི་མ་རེད། ཞིང་ཁ་བཏབ་ནས་རྩྭ་གི་ནང་ནས་ཡར་མཉམ་དུ་སྐྱེ་ཡོང་གི་མ་རེད། ད་ཁོ་སོ་སོའི་སེམས་ཀྱི་སྦྱོང་བརྡར་བྱས་ནས་སྐྱེ་དགོས་ཡ། ཨོ་སེམས་ཀྱི་སྦྱོང་བརྡར་བྱས་པ་ལ་བརྟེན་ནས་འགྲུབ་དགོས་ཡ། སེམས་ཀྱི་སྦྱོང་བརྡར་བྱས་པ་ལ་བརྟེན་ནས་འགྲུབ་ལུགས་འགྲུབ་སྟངས་ཀྱི་རིམ་པ་དེ་ནང་པ་གཅིག་པོ་སྐད་ཆ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ལོ་2560་གོང་ལ་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་དབང་པོ་སྒོ་ལྔ་ལ་བརྟེན་པའི་བདེ་སྐྱིད་འདི་འདང་གི་མི་འདུག་བདེ་སྐྱིད་འདང་གི་མི་འདུག་ནང་རྣམ་པར་ཤེས་པ་ལ་བརྟེན་པའི་བདེ་སྐྱིད་དགོས་ཀྱི་འདུག་ཟེར་ཡ་ཅིག་གི་བདེ་སྐྱིད་དེའི་ཐོག་ལ་ཡང་འབད་བརྩོན་བྱེད་མཁན་ཇི་ལྟ་ཇི་སྙེད་ཅིག་གིས། བསམ་གཏན་གྱི་ཉམས་ལེན་གནང་མཁན། གཟུགས་མེད་ཀྱི་ཉམས་ལེན་གནང་མཁན། བསམ་གཟུགས་ཀྱི་དངོས་གཞི་དང་དེ་འདྲའི་ཐོབ་བསྡད་མཁན་ཇི་ལྟ་ཇི་སྙེད་ཅིག་གི་གྲུབ་ཐོབ་མང་པོ་ཅིག་ཡོད་བསྡད་པ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་མ་བྱུང་གོང་ནས་ཡོད་བསྡད་པ། ནང་རྣམ་པར་ཤེས་པ་ལ་བརྟེན་པའི་བདེ་སྐྱིད་ལ་ཏིང་ངེ་འཛིན་གྱི་ཡིད་ཀྱིས་ཚིམ་བྱས་ཨ་ནི་མངོན་ཤེས་དང་རྫུ་འཕྲུལ་དང་དེ་འདྲ་སྣ་ཚོགས་ཡོད་བསྡད་པ། དེ་དུས་ཁྱེད་རང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ད་ལྟ་གློག་བརྙན་ནང་ལ་གཟིགས་མཁན་དེ་ཚོས་ཀྱི་དེའི་རྣམ་ཐར་དེ་ཚོ་དེའི་ནང་འདུག་བ། ཨ་སི་ཏ་ཟེར་མཁན་ཅིག་གིས་དྲང་སྲོང་ཅིག་གིས་ད་དེ་རིང་འཛམ་བུ་གླིང་ལ་ཉི་མ་ཤར་སོང་། སི་ཏར་ཏ་ཟེར་མཁན་དེ་འཁྲུངས་སོང་། ད་དེ་མ་འོངས་པ་ལ་ཡང་རྦད་དེ་སྟོན་པ་བླ་ན་མེད་པ་ཅིག་ཡོང་གི་རེད། བྱས་བྱས་དེ་དྲང་སྲོང་ནག་པོ་པ་ཟེར་མཁན་དེ་གིས་ཨེ་ནི་ལུང་བསྟན་གྱི་འདུག་བ། ཁོང་ལ་མངོན་ཤེས་འདུག་བ། ཁོང་གི་མཁྱེན་པ་དེ་འདྲ་ཞིག་འདུག་བ། ཁོང་འདོད་ཡོན་ལྔ་འདོད་པའི་ཡོན་ཏན་ལ་ཡང་མཉེས་པོ་མཐོང་ཚེ་བསམ་གཏན་དང་གཟུགས་མེད་ཏིང་ངེ་འཛིན་ཐོབ་བསྡད་མཁན་ཅིག་རེད་འདུག་བ། ཁོང་རང་རང་ཉིད་རྫུ་འཕྲུལ་གྱི་ནམ་མཁའ་ནས་མར་བྱོན་བྱས་རྒྱལ་པོའི་རྒྱལ་ཁང་ལ་ཕེབས་ཀྱི་འདུག་བ། རྒྱལ་པོའི་རྒྱལ་ཁང་ལ་ཕེབས་ཏེ་ག་གེ་ད་ལྟ་འཁྲུངས་མ་ཐག་པ་ཞག་པོ་བདུན་མ་ལོངས་མཁན་གྱི་སྤུ་གུ་དེ་གིས་སི་ཏར་ཏ་གི་ཞབས་ལ་ཡང་པད་ཀོག་གཏུགས་ནས་ཁོང་གི་སྤྱན་ཆབ་བསིལ་གྱི་འདུག་བ། ཁོང་གི་སྤྱན་ཆབ་བསིལ་ནས་ག་རེ་འདུག་ཟེར། ཡབ་རྒྱལ་པོ་ཤུ་དོ་དན་གྱིས་ག་རེ་རེད། ངའི་སྤུ་གུ་དེ་ཁྱེད་རང་གིས་ཐུགས་མཉེས་ཐུབ་ཀྱི་མི་འདུག་ཟེར་དུས་མ་རེད། འདི་སྐྱེས་བུ་དམ་པ་དེ་མ་འོངས་པ་ལ་ཡང་རྟོགས་པ་ཡོན་ཏན་གཞན་དང་མི་འདྲ་བ་བྱུང་། འཛམ་བུ་གླིང་ནས་ཡང་བླང་དོར་གྱི་ལམ་སྟོན་གྱི་སངས་རྒྱས་ཟེར་མཁན་དེ་ཆགས་པ་སྐབས་ངའི་མི་ཚེ་འདང་གི་མི་འདུག་ད་དེ་དུས་ང་ཤི་ཚར་གི་འདུག་དེ་འདྲ་ཡིན་ཙང་ང་རྦད་དེ་ཡིད་མུག་ནས་མིག་ཆུ་ཤོར་གི་ཡོད་ཟེར་ནས་དེ་འདྲ་འདུག་བ། སྐབས་དེ་དུས་ནས་འདོད་པའི་ཡོན་ཏན་གྱི་གནས་སྐབས་ཀྱི་འདོད་ཡོན་ལྔ་ལ་ཡང་ཅིག་སྙིང་པོ་མེད་པར་མཐོང་བའི་གི་བསམ་གཟུགས་ཀྱི་ཏིང་ངེ་འཛིན་ལ་ཡང་ ཉམས་ལེན་ལྔ་མཛད་མངོན་ཤེས་ཡོད་པ་རྫུ་འཕྲུལ་ཡོད་པ་དེ་འདྲ་ཅིག་ས་དེ་དུས་ནས་འདུག་བ། འཛམ་བུ་གླིང་གི་ནང་ལ་རྣམ་དཔྱོད་ལྡན་པ་དེ་དུས་ནས་འདུག་བ། རང་ཅིག་དངོས་གནས་དྲང་གནས་ཀྱི་ཆོས་གཏིང་ཟབ་པོ་ཤེས་ཀྱི་ཡོད་ནའི་རེད། ཆོས་གཏིང་ཟབ་པོ་ཤེས་ཀྱི་མེད་ན་རེད། གཞན་དག་ཕར་བཞག་ཆོས་ལ་ཡིད་ཆེས་མེད་པའི་གང་ཟག་ཅིག་ཡིན་པ་ཡིན་ན་ཡང་གང་ལྟར་བདེ་སྐྱིད་ནི་དོན་དུ་གཉེར་གྱི་ཡོད་རེད། སྡུག་བསྔལ་ནི་མི་འདོད་པ་རང་གི་ངང་གིས་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་བདེ་སྐྱིད་མང་ཙམ་ཅིག་སྒྲུབ་སྟངས་ག་རེ་རེད། སྡུག་བསྔལ་ཉུང་ཙམ་ཅིག་སྒྲུབ་སྟངས་ག་རེ་རེད་ཟེར་ཡིན་དུས་ཨ་ནི་རྒྱལ་བ་དོན་གྱི་བདག་པོས་ཨ་ནི་མང་ཚོགས་ལ་ཡ། མི་ཚེ་འདིའི་ནང་ལ་ཡང་དངོས་གནས་དྲང་གནས་ཀྱི་མི་ཚེའི་སྙིང་པོའི་དོན་ཅིག་ད་ཉམས་ལེན་ཟེར་ན་མི་འདུག་ལག་ལེན་ལ་བཀལ་ཡ་དེ་རང་ཁྲིམས་སྲུང་ཟེར་ཡ་དོན་ཚན་དང་པོ། སོ་སོའི་སྤྱོད་པ་ཡག་པོ་བྱས་བྱས་རང་ཁྲིམས་སྲུང་ཟེར་ཡ་དེ། ཨ་ནི་དོན་ཚན་གཉིས་པ་དེ་ལ་ཡ་གཞན་ལ་ལྷག་བསམ་ཟེར་མཁན་ཅིག་སོ་སོའི་གི་ལྟོ་གོས་གཏམ་དང་བཅས་པ་ཡོངས་སུ་རྫོགས་པ་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་གཞན་གྱི་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཡག་ཐོག་ལྷག་བསམ་ཟེར་མཁན་དེ་གཞན་དང་མི་འདྲ་བ་ཅིག་ཡོད། དེ་འདྲ་བྱུང་བ་ཡིན་ན་རང་ལ་ཡང་བདེ་སྐྱིད་གཞན་དང་མི་འདྲ་བ་ཅིག་ཡོང་བསྡད་ཡག་ཅིག་འོ། རང་ཁྲིམས་སྲུང་ཡག་དང་པོ། གཞན་ཕན་གྱི་ལྷག་བསམ་དེ་དོན་ཚན་གཉིས་པ། གསུམ་པ་དེ་ལ་ཡང་འདོད་ཆུང་ཆོག་ཤེས། འོ། རང་དོན་ལ་བརྟེན་ནས་དོན་ཉུང་བ་བྱ་བ་ཉུང་བ། སྤྱི་དོན་ལ་བརྟེན་ནས་དོན་མང་བ་བྱ་བ་མང་བ། འོ་དེ་འདྲའི་ཅིག་བྱས་ཅིག་འདི་བརྗོད་པ་ཡིན་ན་ཨ་ནི་དེ་ཙམ་གྱི་ཅིག་འདོད་རྔམ་ཆེན་པོ་དེ་མེད་བསྡད་པ། འདོད་རྔམ་ཆེན་པོ་དེ་མེད་བསྡད་པའི་ཁ་ཐུག་ལ་རང་གཅིག་པུའི་དོན་དག་འདོད་རྔམ་ཆེན་པོ་དེ་མེད་བསྡད་པའི་དེ་འདྲའི་ཅིག་གི་རྐྱེན་ལ་བརྟེན་ནས་རང་ལ་ཡང་ག་དུས་ཡིན་ན་ཡང་ཨ་ནི་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་དེ་ཚོའི་རིགས་དེ་ཆུང་རུ་ཕྱིན་རྗེས་ཨ་ནི་བདེ་སྐྱིད་གཞན་དང་མི་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་བསྡད་པ། ཨ་ནི་དེའི་ཐོག་དེ་ལ་ཡང་ཨ་ནི་བཟོད་བསྲན་ཟེར་མཁན་དེ་དོན་ཚན་བཞི་པ་དེ་མི་བྱེད་པ་དང་དོན་ཚན་བཞི་པ་དེ་ལ་བཟོད་བསྲན་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ། བཟོད་བསྲན་ཟེར་མཁན་དེ་མེད་པ་ཡིན་ན་སྤོ་ལགས་རྨོ་ལགས་ཕ་མ་དགེ་རྒན་དེ་ཚོ་ལ་ཡང་བརྩི་བཀུར་དང་གུས་ཞབས་དེ་གས་དེ་བརླག་འགྲོ་གི་ཡོད་བསྡད་པ། ཨོ། གུས་བརྩི་བརླག་འགྲོ་གི་ཡོད་པ། བྱམས་བརྩེ་བརླག་འགྲོ་གི་ཡོད་པ། སོ་སོའི་ཁྱིམ་ཚང་ལ་གི་ཨ་ནི་ཅིག་ད་ཉེ་འབྲེལ་གྱི་བརྩེ་དུང་དེ་ཡང་བརླག་འགྲོ་གི་ཡོད་བསྡད་པ། གྲོང་པ་ཁྱིམ་མཚེས་ཀྱི་བརྩེ་དུང་ཡང་བརླག་འགྲོ་གི་ཡོད་བསྡད་པ། མིའི་རང་བཞིན་གྱི་གཤིས་ཀ་ལས་ཨ་ནི་འགལ་འགྲོ་གི་ཡོད་བསྡད་པ། དེ་འདྲ་ཡིན་དུས་རྒྱ་ཆེན་པོ་ཤེས་ཀྱི་ཡོད་ན་རེད། རྒྱ་ཆེན་པོ་ཤེས་ཀྱི་མེད་ན་རེད། གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་ལྟའི་འདི་གི་འདོད་ཆུང་ཆོག་ཤེས་དང་བཟོད་བསྲན་ཟེར་མཁན་དེ་ཚོ་ཧ་ཅང་གི་གལ་ཆེན་པོ། རང་ཁྲིམས་སྲུང་གཞན་ལ་ལྷག་བསམ་ཟེར་མཁན་འདི་དོན་ཚན་བཞི་པོ་དེ་ད་བྱས་དང་མ་བྱས་སོ་སོའི་ལག་པ་རེད་མ་གཏོགས་ཅིག་ངས་དེ་ཤེས་ཀྱི་མི་འདུག་ཧ་གོ་གི་མི་འདུག་ཟེར་ཅིག་མེད་བསྡད་པ། ད་གཞན་ཕན་ཤེས་ཀྱི་རེད། ལྷག་བསམ་ཡང་ཤེས་ཀྱི་རེད། རང་ཁྲིམས་སྲུང་ཡག་ཤེས་ཀྱི་རེད། བཟོད་བསྲན་བྱེད་སྟངས་ཤེས་ཀྱི་རེད། ཁོ་སློབ་སྦྱོང་བྱས་ནས་ཤེས་ཡག་ཡོད་རེད། ཁོ་དེ་སོ་སོ་ལག་ལེན་བསྟར་མ་བསྟར་ཅིག་རེད། ལག་ལེན་བསྟར་བ་ཡིན་ན་རང་སྐྱིད་པ་རོགས་སྐྱིད་པ་སྤྱི་ལ་སྐྱིད་པ། ལག་ལེན་མ་བསྟར་བ་ཡིན་ན་རང་བའི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཚང་མ་བདེ་སྐྱིད་སྒང་ལ་གནས་བསྡད་ཡོད་ན་སོ་སོ་ཁང་པའི་སྦུག་ལ་ཡ་སྡུག་བསྔལ་གྱི་ཨེ་ནི་རླུང་ནག་འཚུབ་ཅིག་བསྡད་བསྡད་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་བསྡད་པ། ཨོ། ཨིན་ཇི་སྐད་ལ་ཡིན་ན་སེ་ཊི་རེ་སི་ཟེར་གྱི་འདུག་བ། ཨོ་སོ་སོ་སྐྱེ་བོ་སྒེའུ་ཁུང་ཡོད་ལ་དེ་ཚོ་གང་ག་རྒྱབ་དགོས་ཡོད་དེ་ཚོ་རྒྱབ་གདོང་པ་གློད་ཀྱི་ཨེ་ནི་སྐུ་གཟུགས་ཐོག་ཁྱེད་ཀྱི་གཅིག་པོ་བྱས་ཏེ་བསྡད་བསྡད་པ་ཟ་ཡ་འཐུང་ཡ་དེ་ཚོ་ལ་འགྱུར་བ་མེད་བསྡད་པ་འདུག་སེ་ཡོད་བསྡད། དེ་མ་ཡིན་པ་ཅིག་ད་ལྟའི་བཞི་པོ་དེ་ཨ་ནི་སོ་སོ་གི་ག་ཚད་ཐུབ་ཐུབ་ཀྱི་སློབ་སྦྱོང་བྱས་དེ་ལ་ལག་ལེན་ཅིག་བསྟར་བ་ཡིན་ན་དེའི་ཚོད་ཅིག་ཨ་ནི་བདེ་སྐྱིད་ཅིག་ཐོབ་པ་ཅིག་ཡོད་དོ། བདེ་སྐྱིད་ཐོབ་པ་ཡོད་པ་ཙམ་དུ་མ་ཟད་དེ་འདྲའི་ཅིག་གི་གྲུབ་འབྲས་ལ་བརྟེན་ནས་སྐྱེ་བ་ཕྱི་མ་དེ་ལ་ཡང་ལྟ་སྲོལ་ཡོད་དོ། ཨོ་རང་ཁྲིམས་སྲུང་བའི་ལྟ་སྲོལ་ཡོད། བཟོད་བསྲན་བྱེད་པའི་ལྟ་སྲོལ་ཡོད། འདོད་ཆུང་ཆོག་ཤེས་བྱེད་པའི་ལྟ་སྲོལ་ཡོད། གཞན་ཕན་ལྷག་བསམ་བྱེད་པའི་ལྟ་སྲོལ་ཡོད། དེ་ལ་བརྟེན་ནས་ལམ་བདེ་བ་ནས་འབྲས་བུ་བདེ་བ་ཟེར་བདེ་ནས་བདེ་བ་ལ་འགྲོ་ཟེར་ཅིག་ཨོ་དེ་འདྲས་ཡོང་དེ། ད་དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ཐབས་མཁས་ཐུགས་རྗེའི་ཐོག་ནས་མང་ཚོགས་ལ་ཡང་སེ་ཀུ་ལར་ཨེ་ཐིག་སི་ཟེར་ནས་ཆོས་བརྒྱུད་གཅིག་པོ་དང་འབྲེལ་བ་མ་ཡིན་པར་སྤྱི་ཚོགས་རང་གི་བདེ་སྐྱིད་དོན་དུ་གཉེར་བ་ནི་དངོས་དངོས་རྗེན་རྗེན་རེད། བདེ་སྐྱིད་སྒྲུབ་སྟངས་དེ་ལ་འདི་འདྲས་ཀྱི་ཨ་ནི་སོ་སོའི་མི་ཚེ་ཉིད་སྦྱོང་བརྡར་བྱས་རྗེས་ཨ་ནི་འབད་བརྩོན་བྱས་ཟེར་ཧ་ཅང་གི་གལ་ཆེན་པོ། ང་རང་འདྲ་པོ་དེ་ལ་ཆ་བཞག་པ་ཡིན་ན། 91ཡས་མས་ལ་སོག་པོའི་ལུང་པ་སླེབས་པ་རེད། སོག་པོའི་ལུང་པ་རང་འཇགས་རེད། ད་ལྟ་ལོ་30 སོ་གྲངས་ཕྱིན་པ་རེད། སོག་པོའི་ལུང་པ་རང་འཇགས་རེད། མི་དེ་གས་དེ་གི་བསམ་བློ་ཏོག་ཏོག་ཙམ་འགྱུར་འགྲོ་གི་འདུག་བ། ཨོ། དང་པོ་དང་པོ་ང་དེ་བ་སླེབས་པའི་ཁ་ཐུག་གི་སྤོ་ལགས་རྨོ་ལགས་དེ་ཚོ་ཡིན་ན། སྤུ་གུ་དེ་ཚོས་ང་ལ་ཡ་ནི་བྱམས་སྐྱོང་ཡག་པོ་བྱེད་ཀྱི་ཡོད། ད་ང་བདེ་པོ་ཡིན་སྐྱིད་པོ་ཡིན། ད་ངའི་དོན་དག་སྨོན་ལམ་རྒྱག་དགོས། སྤུ་གུ་དེ་ཚོའི་དོན་དག་ལ་ཚང་མ་ལམ་འགྲོ་ཡོང་བའི་སྨོན་ལམ་རྒྱག་རོགས་བྱེད། འདི་འདྲའི་ཟེར་མཁན་ཤ་སྟག་ཅིག་ཐུག་གི་ཡོད་པ་ཐུག་གི་འདུག་བ། དེང་སང་དུས་ཚོད་ལ་འདི་འགྱུར་འགྲོ་གི་འདུག་བ། འདི་འདྲ་ཡིན་དུས། གཞན་ཕན་ལྷག་བསམ། འདོད་ཆུང་ཆོག་ཤེས། རང་ཁྲིམས་སྲུང་ཡ། བཟོད་བསྲན་བྱེད་ཡ་ཟེར་མཁན་འདི། ཕ་མས་ཀྱི་བསླབ་བྱ་བཟང་པོ་ཡོད་བསྡད་པ་དེ་ཚོ་ཉམས་ཆག་འགྲོ་གི་ཡོད་པའི་རྟགས་ཏོག་ཙམ་འདུག་བ། དེ་འདྲ་ཡིན་དུས་ང་ཚོ་མང་ཚོགས་སུ་ཡིན་ནའི་དེའི་ཐོག་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད། འདི་སངས་རྒྱས་ཀྱི་བཀའ་རེད། དཀོན་མཆོག་གི་གསུང་རེད་ཟེར་དེ་འདྲའི་སྐད་ཆ་མ་ཡིན་པ། སོ་སོའི་ཁེ་ཕན་སྤྱི་ཚོགས་ཀྱི་བདེ་སྐྱིད་ལ་ཐུག་བསྡད་པ་ཅིག་ཡིན་བསྡད་པ་ཅིག་ད་དེ་འདྲ་རེད། གནས་སྐབས་ཀྱི་བདེ་སྐྱིད་བསྒྲུབ་བྱ་སྒྲུབ་ཐབས་ཀྱི་ཐབས་དེའི་ལེའུ་རུ་དེ་དེ་ནས་ཡིན་པ་ལ་ཆ་བཞག་ཨེ་ནི་འདིའི་བར་དེ་ཆོས་མཚམས་བཅད་ཆབ་གསང་དང་ཡང་བར་སྟོང་བཅད། ཨེ་ནི་འདིའི་མཇུག་དེ་ལ་ཡ་ཨེ་ནི་སྔོན་འགྲོ་ཆོས་བཞི་དམིགས་བརྩེ་བཅས་ཨེ་ནི་ལྟ་སྒོམ་གྱི་རིམ་པ་དེ་འདོན་ཡང་བཅས་འོ་དོ་སྲིད། ད་སྡུག་བསྔལ་འབྱུང་བའི་རྩ་བ་ག་རེ་རེད། སྡུག་བསྔལ་འབྱུང་བའི་རྩ་བ་དེ་འགོག་ཐབས་ག་རེ་རེད་ཟེར་ཡ་ད་དྲི་བ་གཉིས་ཅིག་ད་ལན་ཅིག་རེད། དེ་འདྲ་བའི་གི་དྲི་བ་དེ་གི་ལན་དེ་འཛམ་བུ་གླིང་འདི་ནང་ལ་ཡང་ཆོས་ལུགས་མང་པོ་ཡོད་པའི་ནང་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནང་པ་སངས་རྒྱས་པའི་ཆོས་ཚུལ་ཁོ་ན་གི་ཨ་ནི་ད་ལན་ཡོད་པ་མ་གཏོགས་གཅིག་གི་གཞན་དག་གི་ལན་མེད་བསྡད་པ་ཅིག་འདི་ག་རེ་རེད་ཞུ་ཡོང་དུས། སྡུག་བསྔལ་འབྱུང་བའི་རྩ་བ་ཉོན་མོངས་རེད། ཉོན་མོངས་བདག་འཛིན་ཟེར་མཁན་དེ་དེའི་རྩ་བ་རེད། གཏི་མུག་བདག་འཛིན། ཨོ་གཏི་མུག་བདག་འཛིན་ཟེར་མཁན་དེ་ཨ་ནི་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་དེ་ཨ་ནི་སྤོང་ཡག་ལ་ཨ་ནི་བདག་མེད་པའི་ལྟ་བ་ཟེར་མཁན་དེ་དགོས་ཀྱི་རེད་ཟེར་ཡ། ཨོ་དེ་ལན་དེ་ནང་པ་སངས་རྒྱས་པ་ཁོ་ནས་ལན་རྒྱབ་པ་མ་གཏོགས་གཅིག་གི་དེ་མི་འདུག་བ། དེའི་ཐོག་དེ་ལ་ཡང་ཁྱེད་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་གློག་བརྙན་ཨ་ནི་མཇལ་མྱོང་མཁན་ཅིག་གིས་ཁྱེད་རང་ཚོ་དོ་སྣང་བྱས་ཡོད་པ་ཡིན་ན། སི་དར་ཐ་རྒྱལ་སྲས་གཞོན་ནུ་དོན་གྲུབ་དགུང་ལོ་29་ལ་བཞེས་ནས་ཨ་ནི་རྒྱལ་པོའི་ཁབ་ནས་ཆོས་ཐོག་ཕེབས་པ་ད་ག་ལམ་སང་ཤིང་སྡོང་གཅིག་གི་འོག་ལ་བཞུགས་ཀྱི་མི་འདུག་བ། སྒོམ་སྐྱོན་བྱས་བཞུགས་ཀྱི་མི་འདུག་བ། སྔོན་ནས་སློབ་སྦྱོང་བྱེད་ག་ཕེབས་ཀྱི་འདུག་བ། ཨོ། སྡུག་བསྔལ་འབྱུང་བའི་རྩ་བ་དེ་ད་མེད་པ་བཟོ་དགོས་འདུག་སྡུག་བསྔལ་འབྱུང་བའི་རྩ་བ་དེ་མེད་པ་བཟོ་ཡག་གི་ཐབས་དེ་ཨ་ནི་ལམ་སྟོན་གནང་མཁན་དེ་རྩད་བཅད་དགོས་འདུག་ཟེར་ཡོང་དུས། ཨོ། དེ་ནས་བོད་པའི་སྐད་ལ་ཡིན་ན་ཡང་རིང་འཕུར་དང་ལྷག་སྤྱོད་ཟེར་མཁན་གྱི་དེ་ནས་སྒོམ་ཉམས་ལེན་སྐྱོན་མཁན་གཉིས་ཨ་ནི། དགེ་རྒན་བསྟེན་ག་ཕེབས་ཀྱི་འདུག་བ། ཨོ། ད་རིང་འཕུར་དང་ལྷག་སྤྱོད་ཟེར་མཁན་དེ་སཾ་སྐྲྀ་ཏ་གི་སྐད་ཀྱི་ཐོག་ལ་བྱས་པ་ཡིན་ན། རིང་འཕུར་གྱི་མིང་དེ་ལ་ཨ་ར་ཏི་ཀ་ལམ། ཨ་ར་ཏི་ཀ་ལམ་ཟེར་ཅིག་བྱས། ལྷག་སྤྱོད་དེའི་མིང་ལ་ཨུ་ཏ་ར་རམ་ཨུ་ཏ་ར། ཨུ་ཏ་ར་རམ་ཨུ་ཏ་ར། ཨོ་ལྷག་སྤྱོད་ཀྱི་མིང་ལ་ཨུ་ཏ་ར་རམ་ཨུ་ཏ་ར། རིང་འཕུར་གྱི་མིང་ལ་ཡང་ཨ་ར་ཏི་ནི་ཀ་ལམ། ཨ་ར་ཏི་ཀ་ལམ། ཨ་ར་ཏི་ཀ་ལམ། ཨོ། དེ་གཉིས་གཉིས་ལ་ཡང་བསྟེན་འདུག་སེ། དགེ་རྒན་བསྟེན་བྱས་ཨ་ནི་དྲི་བ་དྲིས་ལན་གནང་ཡོང་དུས། འོ་འདོད་པའི་ཉོན་མོངས་མངོན་གྱུར་བ། གང་ལྟར་དབང་པོ་སྒོ་ལྔ་ལ་བརྟེན་པའི་ཅིག་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་གི་དེ་མར་སེལ་ཐུབ་ཡག་གི་མན་ངག་བསམ་གཏན་དང་གཟུགས་མེད་ཀྱི་ཨ་ནི་ཡོན་ཏན་དེ་གི་དེ་མར་གསུང་གི་འདུག་བ། ཡིན་ན་ཡང་འཁོར་བའི་རྩ་བ་བདག་འཛིན་ཟེར་མཁན་དེ་ཡིན་པ་གཅིག་དང་དེ་སྤོང་བའི་ཐབས་དེ་ཁོ་གཉིས་གཉིས་ཀྱིས་བསྟན་ཐུབ་ཀྱི་མི་འདུག་བ། བསྟན་མི་ཐུབ་པ་ཙམ་དུ་མ་ཟད་པའི། འཁོར་བ་འཁོར་བྱེད་ཀྱི་རྩ་བ་དེ་མེད་པ་བཟོ་དགོས་ཀྱི་འདུག་ཟེར་མཁན་ང་ལ་དགེ་ཕྲུག་མང་པོ་བྱུང་མྱོང་སྟེ་ཁྱེད་རང་མ་གཏོགས་བྱུང་མ་སོང་། སི་དར་ཐ་ཁྱེད་རང་མ་གཏོགས་བྱུང་མ་སོང་། གལ་ཏེ་ཁྱེད་རང་གིས་དེ་འདྲའི་ཅིག་རྟོགས་པ་རྒྱུད་ལ་སྐྱེས་སོང་ན་དེའི་ཉིན་མོ་དེ་ང་གཉིས་གཉིས་ལ་ཡ་ཨེ་ནི་ཆོས་ཀྱི་བགོ་བཤའ་རྒྱབ་རོགས་བྱས། བགོ་བཤའ་ལམ་སྟོན་ང་གཉིས་ལ་གསུང་རོགས་བྱས། ཐབས་དེ་ང་གཉིས་ལ་གསུང་རོགས་བྱས་ཟེར། ཁོ་གཉིས་གཉིས་ལ་དེ་འདྲ་ཞུ་འདུག་བ། ཨོ་ད། སྡུག་བསྔལ་འབྱུང་བའི་རྩ་བ་ག་རེ་རེད། སྡུག་བསྔལ་འབྱུང་བའི་རྩ་བ་ཉོན་མོངས་རེད། ཉོན་མོངས་བདག་འཛིན་རེད། བདག་འཛིན་རྩ་བ་ནས་སྤོང་བ་བྱེད་དགོས་ཀྱི་རེད། དེའི་ཆེད་དུ་བདག་མེད་རྟོགས་པའི་ཤེས་རབ་སྒོམ་དགོས་ཀྱི་རེད་ཟེར་མཁན་དེ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཁོ་ན་མ་གཏོགས་མེད་པ་དེ་དེའི་རྣམ་ཐར་དེ་ནས་ད་ཧ་གོ་ཡ་དེ་རེད། དང་། དངོས་གཞི། ཟེར་དེ་འདྲའི་ཡོན་ཏན་གྱི་གཙོ་བོ་མ་ཡིན་པ། འཁོར་བའི་གཉེན་པོ་འགྲོ་ཡག་གི། འཁོར་བ་འདི་ལས་ཐར་ཡག་གི། བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ། ཐབས་དང་བཅས་པ། ད་སྟོན་མཁན་དེ་སྟོན་པ་བླ་ན་མེད་པ་ཡིན་བསྡད་པ། སྟོན་པའི་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཡིན་བསྡད་པ། དེ་ང་རང་ཚོ་ངོ་འཕྲོད་ཡ་ཅིག་དང་དེ་ཤེས་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། རྣམ་འགྲེལ་གྱི་ནང་ལ་སློབ་དཔོན་དཔལ་ལྡན་ཆོས་གྲགས་ཀྱིས། བླང་དང་དོར་བྱའི་དེ་ཉིད་ཐབས་དང་བཅས་པར་རིག་མཛད་པ། གང་དེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ། རིང་པོ་མཐོང་བ་ཡང་མིན་ཡང་རུང་། འདོད་པས་དེ་ཉིད་མཐོང་བ་ཡིན་ཟེར་ནས། ཨོ། མངོན་ཤེས་འདུག་རྫུ་འཕྲུལ་འདུག་ད་དེ་ཞེ་པོ་ཅིག་རེད་ཤག་ཟེར་དེ་འདྲའི་སྐད་ཆ་མ་རེད། མངོན་ཤེས་རྫུ་འཕྲུལ་ཟེར་མཁན་དེ་ཞོར་སྐད་ཆ་རེད། གཙོ་བོ་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་སྟོན་ཐུབ་ཡ་འདི་ཨ་ནི་ད་སྟོན་པ་ཡང་དག་པ་ཡིན་མིན་འདི་ལྟ་ཡ་རེད་ཟེར་ཏེ། དངོས་གནས་དྲང་གནས་རྣམ་དཔྱོད་ལྡན་པའི་གི་ད་སྐད་ཆ་ཅིག་རེད་བ། ཨོ་འདི་ང་རང་ཚོ་མང་ཚོགས་ཚོ་གིས་ཡང་འདི་ཤེས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲའི་ཡིན་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཚུལ་ནང་ལ་ཡང་བདག་མེད་པའི་ལྟ་བ་ཟེར་མཁན་དེ་གལ་ཆེན་པོ་ཆགས་སྟངས་དེ་དེ་འདྲ་ཅིག་རེད། འོ་ན་བདག་མེད་པའི་ལྟ་བ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཕེབས་རྗེས་གཞི་ནས་མར་གསུངས་རྗེས་ཨེ་ན་ལམ་ཁ་གསར་པ་རུ་ཅིག་ཆགས་པ་རེད་པས་ཟེར་ན་དེ་འདྲ་མ་རེད། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་འགྱུར་གྱི་བཀའ་ནང་ན། དེ་བཞིན་གཤེགས་པ་བྱུང་ཡང་རུང་མ་བྱུང་ཡང་རུང་། ཆོས་རྣམས་ཀྱི་ཆོས་ཉིད་ནི་དེ་ཁོ་ན་ཉིད་དུ་གནས་པའོ། དེ་ཚེ་མདོ་སྡེ་དཀོན་མཆོག་བརྩེགས་པ་ཡིན་པ་ན་གཅིག་གི་ནང་ལ་དེ་འདྲ་གསུངས་འདུག་བ། ཨོ་ད་དེ་དེ་ག་རེད། གང་ལྟར་དངོས་ཡོད་ཀྱི་གནས་སྟངས་དེ་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་ལ་ཡོད་བསྡད་པ་དེ། ང་ཚོ་སྣང་ཚུལ་གནས་ཚུལ་གཉིས་དེ་ཇི་ལྟ་བ་བཞིན་དུ། གནས་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པར་སྣང་ཚུལ་ལ་ཡང་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་དེ་གིས་བསྒྲིབས་བྱས། ཨ་ནི་ང་ཚོའི་ཆགས་སྡང་གི་དབང་གིས་ལས་བསགས་ནས་ཨ་ནི་སྡུག་བསྔལ་སྣ་ཚོགས་མྱོང་བསྡད་པ་འདི། ཨ་ནི་སྣང་ཚུལ་འདི་ཙམ་སྣང་བ་ལྟར་དུ་མ་ཡིན་པ། གནས་ལུགས་ཇི་ལྟ་བ་ཞིག་ཤེས་པ་ཡིན་ན། གནས་ལུགས་དེའི་ཤེས་པའི་སྟོབས་ཀྱིས་ཨ་ནི་ང་རང་ཚོ་གི་ཕྱིན་ཅི་ལོག་ཏུ་ཞུགས་པའི་སྣང་ཚུལ་ལ་ཕྱིན་ཅི་ལོག་ཏུ་ཞུགས་བསྡད་པའི་གི་ཆགས་སྡང་གི་བློ་དེ་གའི་དེ་གའི་རྩ་བ་ནས་མེད་པ་བྱེད་ཐུབ་ཀྱི་རེད། དེ་རྩ་བ་ནས་མེད་པ་བྱེད་པའི་ཉིན་མོ་དེ་ཐར་པ་རེད་ད། ཐར་པ་ཟེར་མཁན་དེ་ལུང་པ་གཞན་དག་ཅིག་ལ་འགྲོ་ནས་ཨ་ནི་གཞི་ནས་ཅིག་ད་ཐར་པ་ཐོབ་སོང་ཟེར་དེ་འདྲ་སྐད་ཆ་མ་རེད། ལུས་འདོམ་གང་གྲུ་བཞི་འདི་གའི་ནང་ལ་སེམས་ཀྱི་རྣམ་པར་ཤེས་པའི་གི་ཡོན་ཏན་གྱི་ཆ། ཨ་ནི་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་འདི་བདག་འཛིན་མ་རིག་པ་ཟེར་མཁན་གྱི་རྩ་བ་འདི་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་ཅིག་གི་གནས་ལུགས་ཡང་དག་པ་ཆོས་རྣམས་ཀྱི་ངོ་བོ་ཇི་ལྟ་བ་དེ་ཨ་ནི་སོ་སོའི་རྒྱུད་ལ་མ་སྐྱེས་པ་སྐྱེ་བ་བྱེད། མ་ཤེས་པ་དེ་ཤེས་པ་བྱེད། ཤེས་པ་གོང་ནས་གོང་དུ་སྤེལ་བ་ལ་བརྟེན་ནས་ནམ་ཞིག་གི་ཚེ་ཨ་ནི་ཉོན་མོངས་གཏན་དུ་ཟད་པའི་ཐར་པ་དེ་ཐོབ་ཀྱི་རེད། ད་དེ་ཡིན་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་འདུག་བ། ལས་དང་ཉོན་མོངས་ཟད་པའི་མཐར། ཐར་པ་ཟེར་མཁན་དེ་ལུང་པ་གཞན་དག་མ་རེད། ཨོ་ཚིག་གསལ་པོ་ཞེ་པོ་འདུག་བ། དེ་ཚོ་ཚིག་དེ་ཚོ་ང་རང་ཚོ་མང་ཚོགས་ཀྱིས་ཤེས་པ་བྱས། ཨོ་དེ་འདྲའི་ཅིག་ཆོས་གཏིང་ཟབ་པོ་ཅིག་དང་གོ་བདེ་པོ་ཅིག་དང་གནད་ཟབ་པོ་འདི་འདྲའི་གསུང་མཁན་ཅིག་འཛམ་བུ་གླིང་ལ་ཆོས་ལུགས་ག་ཚད་ཡོད་པ་དེའི་ནང་འདི་འདྲའི་ཅིག་གི་གནད་ཟབ་པོ་གསུང་མཁན་དེ་ཐུབ་པ་སངས་རྒྱས་བཅོམ་ལྡན་ཉག་གཅིག་རེད་འདུག་བ་བསམ་པ་ཅིག་སོ་སོའི་ཡིད་ཆེས་རྙེད་པ་ཅིག་ཡིད་ཆེས་རྙེད་པའི་ཐོག་ནས་དད་པ་བྱུང་ན་ཨ་ནི་དད་པ་དེ་སྤུས་དག་པོ་ཡོད་དམ། ལས་དང་ཉོན་མོངས་ཟད་པའི་མཐར། ཐར་པ་ཟེར་མཁན་ལུང་པ་གཞན་དག་ཅིག་ལ་འགྲོ་བའི་སྐད་ཆ་མ། ལུས་འདོམ་གང་གྲུ་བཞི་འདིའི་ནང་ནས་ལས་དང་ཉོན་མོངས་ཟད་སོང་ན་ཐར་པ་རེད། འོ་ན་འཁོར་བ་ཟེར་མཁན་དེ་ག་རེ་རེད་ཟེར་ན། ཨོ། ལས་དང་ཉོན་མོངས་ཟེར་མཁན་དེ། ལས་ཟེར་མཁན་དེ་ཉོན་མོངས་པ་ཀུན་ནས་བསླངས་ནས་བསགས་ཀྱི་ཡོད་རེད། ཉོན་མོངས་པ་ཟེར་མཁན་དེ་ཚུལ་མིན་ཡིད་བྱེད་བློ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་གི། དེའི་དབང་གིས་ལས་བསགས་ཀྱི་ཡོད་རེད། དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་ཆགས་སྡང་གི་བློ་དེ་ག་རེ། ཚུལ་མིན་ཡིད་བྱེད་བློ་སྐྱེ་བསྡད་ཡ་དེ་སུའི་ཆོ་འཕྲུལ་རེད་ཟེར་ལབ་པ་ན། བདེན་འཛིན་གྱི་བདག་ཏུ་འཛིན་པའི་བདག་འཛིན་ཟེར་མཁན་དེ་གི་སྤྲོས་པ་ལ་བརྟེན་ནས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡིད་དུ་འོང་ཚད་ལ་ལྷག་པར་སྒྲོ་བཏགས་པ་ལ་བརྟེན་ནས་བྱུང་བའི་འདོད་ཆགས། ཡིད་དུ་མི་འོང་བ་ལ་ཚད་པའི་ལྷག་པར་སྒྲོ་བཏགས་པའི་ཞེ་སྡང་། འོ་དེ་གི་དེ་འདྲེན་པར་བྱེད་ཀྱི་ཡོད། དེ་ཡིན་དུས་བདག་འཛིན་ཉོན་མོངས་མ་རིག་པ་དེ་ང་རང་ཚོ་སྡུག་པོ་བཏང་མཁན་རྩ་བ་དེ་དེ་རེད། དེ་འདྲ་བ་དེ་གཉེན་པོ་དེ་ལ་ཨ་ནི་སྟོང་ཉིད་སྒོམ་པ་ཁོ་ན་མ་གཏོགས་ཅིག་ཐབས་གཞན་དག་ཡོད་མ་རེད། དེ་ལ་སྤྲོས་པའི་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་འོ་འདུག་གསུངས་འདུག་ཨ། འོ་ད་ཁོ་འཁོར་བ་སུ་འཁོར་གི་རེད། ཐར་པ་ག་འདྲ་སེ་ཐོབ་གི་རེད། ང་ཚོ་འཁོར་བ་ལ་བཅིངས་མཁན་སུ་རེད། དེ་བཅིངས་བྱེད་ཀྱི་གཉེན་པོ་ལྟ་བ་དེ་ག་རེ་རེད། རྐང་པ་ཤོ་ལོ་ཀ་གཅིག་གི་ནང་ལ་ཏག་ཏག་གསལ་པོ་གསུང་གི་འདུག་ཨ། འོ་དེ་མང་ཚོགས་ཀྱིས་མཁྱེན་པ་གནང་ཡ་གལ་ཆེན་པོ་རེད། སྟོང་པ་ཉིད་བདག་མེད་པའི་རྟོགས་པའི་ཤེས་རབ་དེ་འདྲ་ཅིག་བསྒོམས་པའི་སྒོ་ནས། འཁོར་བའི་རྩ་བ་བདག་འཛིན་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པའི་ཐར་པ་ཟེར་མཁན་ཅིག་ཐོབ་ཐུབ་པ་ཡིན་བྱུང་བ་ཡིན་ན། ད་ཡོན་ཏན་ཚང་མ་ ད་རྫོགས་པ་རེད་པས། བདེ་སྐྱིད་མ་ལུས་པ་ཆ་ཚང་བ་ཅིག་བྱུང་བ་རེད་པས། ད་ང་ཚོ་བདེ་སྐྱིད་སྒྲུབ་ཡག་སྐོར་བཤད་ཀྱི་ཡོད་རེད་པ། བདེ་སྐྱིད་མ་ལུས་པ་ཐོབ་པ་རེད་པས་ཟེར་ན། ད་དུང་ཡིན་ན་ཡང་ད་ལྟ་ཆ་ཚང་བ་ཅིག་ཡོད་རེད་པས། བྱུང་མེད་པ། སྤང་བྱ་ཡང་ཉི་ཚེ་བ། ཐོབ་བྱ་ཡང་ཉི་ཚེ་བ། སྤང་བྱ་ཡང་ཉི་ཚེ་བ་ཡིན་པ་དེ་ག་རེ་རེད་ཟེར་ན། ད་དུང་ཡང་སྤང་བྱ་གཅིག་ལྷག་བསྡད་ཡོད་པ། ཤེས་བྱའི་སྒྲིབ་པ་ཟེར་མཁན་དེ་ལྷག་བསྡད་ཡོད་པ། ཐོབ་བྱ་ཡང་ཉི་ཚེ་བ། ད་ལྟ་ཐར་པ་ཙམ་ཐོབ་པ་རེད་དེ། ཐམས་ཅད་མཁྱེན་པ་ཟེར་མཁན་ཅིག་ཐོབ་རྒྱུ་ལྷག་བསྡད་ཡོད་དེ་བ། འོ། རང་དོན་ཡང་མཐར་མ་ཕྱིན་པ། གཞན་དོན་ཡང་མཐར་མ་ཕྱིན་པ། ད་ལྟ་ཅིག་ལྷག་བསྡད་ཡོད་དེ་བ། དོན་གཉིས་མཐར་ཕྱིན་པ་ཅིག་མ་ཡིན་པ། ད་འོ་ན། རང་དོན་དང་གཞན་དོན་དང་སྤང་བྱ་དང་ཐོབ་བྱ་དང་མ་ལུས་པ་ཐོབ་ཡ་ཅིག་ལ་ག་རེ་དགོས་རེད་ཟེར་བྱས་པ་ཡིན་ན། འོ། བདག་ཏུ་འཛིན་པའི་བདག་འཛིན་འདི་དང་དཔུང་རོགས་མཉམ་དུ་འདྲིས་བསྡད་མཁན་གྱི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་མཁན་ཁོའི་གཉེན་པོ་ཅིག་མ་བྱུང་ན། བདག་ཏུ་འཛིན་པའི་བདག་འཛིན་སྤངས་པ་ཙམ་གྱིས་ད་གིན་བཤད་པ་ནང་བཞིན་གྱི་ཡོན་ཕུན་སུམ་ཚོགས་པ་ཅིག་ཐོབ་ཐུབ་ཀྱི་མེད་ད་བ། དོན་གཉིས་མཐར་ཕྱིན་པ་ཅིག་ཡོང་གི་མེད་ད་བ། དེ་འདྲ་ཡིན་དུས་ད་བདག་ཏུ་འཛིན་པའི་བདག་འཛིན་ཟེར་མཁན་དེ་ལ་ཡ་ག་དུས་ཡིན་ན་བདག་འཛིན་སྐྱེ་ཡ་དེ་ལ་ཡ་རྒྱབ་སྐྱོར་དུ་སུས་བྱེད་ཀྱི་ཡིན་ན། ང་ང་ཟེར་ཡ་ཅིག་གི་རང་གཅེས་པར་འཛིན་པ། རང་གི་ཆེད་དུ་གཞན་སྡེ་ཁྱད་དུ་བསད། གཞན་སྡེ་བློས་བཏང་། འོ་དེ་འདྲས་བྱེད་བསྡད་ཡ་གི་ཨ་ནི་ཅིག་རང་གཅེས་འཛིན་ཟེར་མཁན་ཅིག་དེ་འདྲ་བ་དེ། ཉན་རང་དགྲ་བཅོམ་པ་ཚོ་ལ་ཡང་རང་དོན་དུ་ཞི་བ་རྐྱང་པས་ཆོག་པར་འཛིན་པའི་མཆོག་འཛིན་ཟེར་མཁན་ཅིག་ཡོད་དེ། དེའི་དྲི་མ་དེའི་གི་རྐྱེན་ལ་བརྟེན་ནས་ད་དུང་ཡིན་ན་ཡང་སྒྲིབ་པ་ཤེས་བྱའི་སྒྲིབ་པ་ཟེར་མཁན་ཅིག་ལྷག་བསྡད་ཡ་ཅིག་ཡིན་དེ། དེ་འདྲའི་ཅིག་གི་གྲོལ་ཡག་གི་དོན་དག་ལ། སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་རྩ་བར་གྱུར་པའི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་ཉམས་སུ་མ་བླངས་ན། སྟོང་ཉིད་སྒོམ་པ་གཅིག་པོ་གི་གླགས་ཁེལ་ཡ་རྩ་བ་ཉིད་ནས་མེད་དེ། ངེས་པ་ཅན་དུ་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་སྙིང་ཁུང་རུས་པའི་གཏིང་ནས་དེ་ལ་ཡང་ཉམས་ལེན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་དེ། དེ་ཡོད་ན་ཨ་ནི། བྱང་ཆུབ་སེམས་དཔའ་ཟེར་ཡ་ཅིག་གི་ཨ་ནི་གང་ཟག་གི་གྲས་ལ་ཚུད་པ། དེ་མེད་ན་སྟོང་ཉིད་ག་ཚད་མོས་གུས་ག་ཚད་རྟོགས། སྒྲིབ་པ་ཉོན་མོངས་པའི་སྒྲིབ་པ་ས་བོན་དང་བཅས་པ་སྤངས་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཟེར་མཁན་གྱི་མིང་དེ་ཐོབ་ཐུབ་ཀྱི་མེད་དེ། འོ་བྱང་ཆུབ་སེམས་དཔའ་ཟེར་མཁན་གྱི་མིང་དེ་མ་ཐོབ་ན་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐོབ་ཐུབ་ཐབས་རྩ་བ་ཉིད་ནས་མེད་དེ། དཔེར་ན་བྱ་བིལ་གཅིག་ནམ་མཁའ་ལ་འཕུར་གྱི་ཡོད་པ་ཡིན་ན་གཤོག་པ་གཉིས་དགོས་པ་ནང་བཞིན། ཕ་ནང་གཤོག་པ་དེ་ལ་འཁོར་བའི་གཉེན་པོ་བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་གཅིག་དང་། ཚུར་སྣང་གི་གཤོག་པའི་ཚོད་དེ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་གཤོག་པ་དང་འདྲ་བ་གཉིས་མེད་ན། བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འཁོར་བའི་རྒྱ་མཚོའི་ཕ་རོལ་ལ་འགྲོ་ཐུབ་ཡ་ཅིག་མེད་བསྡད་པ། འོ་ད་འདི་ཤེས་པའི་ཐོག་ནས་ད། དཔེར་ན་དེ་རིང་འདྲ་པོ་ཅིག་ང་ཚོ་འདིར་འཛོམས་བསྡད་དེ་ག་རེ་དོན་དག་བྱས་ནས་འཛོམས་པ་རེད་བྱས་པ་ཡིན་ན། འོ། ནུས་པ་ཆེན་པོ་ཐོབ་ཡག་གི་དོན་དག་ལ་འཛོམས་པ་ཡོད་མ་རེད། མངོན་ཤེས་རྫུ་འཕྲུལ་ཐོབ་ཡག་གི་དོན་དག་ལ་འཛོམས་པ་ཡོད་མ་རེད། འོ། དེང་སང་ཅིག་བཤད་ཡ་ཅིག་ཡོད་རེད། ཨི་ནེ་རི་ཨི་ནེ་རི། ཨི་ནེ་རི་གི་དོན་དག་ལ་འཛོམས་པ་ཡོད་མ་རེད། འོ། མི་ལ་ཡ་ཅིག་མཐུ་གཏད་ནུས་པ་ཤུགས་ཆེན་པོ་བཏང་ཐུབ་ཡག་དེ་འདྲའི་ཅིག་གི་དོན་དག་ལ་ཡང་འཛོམས་པ་ཡོད་མ་རེད། ང་ཚོ་འདིར་འཛོམས་ཡག་དེ། འོ། དོན་གཉིས་མཐར་ཕྱིན་པ་ཅིག་ཡོང་ཡག་གི་དོན་དག་ཉི་ཚེ་བ་མ་ཡིན་པར་བདེ་སྐྱིད་མཐར་ཕྱིན་པ་བདེ་སྐྱིད་ཆ་ཚང་བ་ཅིག་སྒྲུབ་ཡག་གི་འོ་དེ་འདྲའི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐོབ་སོང་ན་ཨ་ནི། སྡུག་བསྔལ་གྱི་རྩ་བ་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་མ་ལུས་པ་མ་ལུས་སྤངས་པའི་ཨ་ནི་དོན་གཉིས་མཐར་ཕྱིན་པའི་ཨ་ནི་བདེ་བ་ཕུན་སུམ་ཚོགས་པ་བླ་མེད་རྫོགས་པའི་སངས་རྒྱས་དེ་འདྲའི་ཅིག་གི་དོན་དག་ལ་ཨ་ནི་ང་ཚོ་ད་ཆོས་བཤད་ཆོས་ཉན་འོ་དེ་འདྲ་བྱེད་ཀྱི་ཡོད་བསམ་པ་ཅིག་ཀུན་སློང་མ་མཐའ་དེ་འདྲའི་ཅིག་ཤེས་པ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་གང་ལྟར་མདོར་སྙིང་པོ་དེ་ན་བདེ་སྐྱིད་སྒྲུབ་ཡ་གི་རྩ་བ་བདེ་སྐྱིད་ཟེར་མཁན་དེ། ཁ་ནས་བདེ་སྐྱིད་ཞེས་པའི་ཚིག་གཅིག་རེད་དེ། བདེ་སྐྱིད་ཟེར་མཁན་དེ་ཡང་མེད་ན་ས་ཡི་རིམ་པ་ནང་བཞིན་གཏིང་ཟབ་པའི་སྣ་ཚོགས་ཡོད་པ། ཡང་མེད་ན་ཆུ་ཡི་རིམ་པ་ནང་བཞིན་གཏིང་ཟབ་པའི་སྣ་ཚོགས་ཡོད་པ། འོ། ད་བདེ་སྐྱིད་མཐར་ཐུག་པ་ཟེར་མཁན་དེ་གཏིང་ཟབ་ཤོས་དེ་ག་རེ་རེད་ཟེར་ན་དོན་གཉིས་མཐར་ཕྱིན་པའི་འོ་དེ་འདྲའི་ཅིག་གི་སྟོན་པ་རྫོགས་སངས་རྒྱས་ཟེར་དེ་འདྲའི་ཅིག་གི་གོ་འཕང་ཐོབ་སོང་ན་ཨེ་རང་གི་དོན་མཐར་ཕྱིན་གཞན་དོན་ཡང་མཐར་ཕྱིན་འོ་ད་འདུག་སེ་བྱེད་མི་ཡོང་པ་ཅིག་རེད་པ། ཉམས་ལེན་གྱི་རྩ་བ་བྱང་ཆུབ་སེམས་ཟེར་མཁན་ཅིག་དང་ཡང་དག་པའི་ལྟ་བ་ཟེར་མཁན་དེ་གཉིས་གཉིས་ཀྱི་གལ་ཆེན་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ད་སྔགས་ཟེར་མཁན་དེ་ད་ག་རེ་བྱས་ནས་གལ་ཆེན་པོ་རེད། བྱེ་བྲག་ཏུ་ད་ལྟ་ང་ཚོ་བདེ་མཆོག་ཅིག་ འདི་འདྲ་ཅིག་ད་ཉན་བཤད་བྱེད་ཡ་འདི་ག་རེ་བྱས་ནས་ད་འདི་དགོས་པ་ག་རེ་རེད་ཟེར་ཡ་དེ་ད་དྲི་བ་ཅིག་རེད་བ། དེ་དྲི་བ་ཅིག་དངོས་གནས་བྱས་ན་དྲི་བ་དེ་ཡོད་དགོས་ཡ་རེད་བ། དྲི་བ་དེ་ལ་བརྟེན་ནས་ལན་ཅིག་ལན་དེ་ལ་བརྟེན་ནས་སོ་སོ་ལ་ཡིད་ཆེས་ཅིག་རྙེད་ཐུབ་ཡ་ཅིག་དགོས་ཡ་རེད་བ། ཨོ་ད་དེ་དྲི་བ་རྩ་ནས་མེད། དེ་མེད་པ་ཡིན་ན་བླུན་པོ་ཆུ་ནང་ཁ་ཁྲིད་ཟེར་མཁན་དེ་གཡམ་རྒྱུག་ཟེར་མཁན་དེ་ཅི་ནང་ཕྱིན་པ་རེད་བ། ད་གཅིག་ལབ་གི་འདུག་ཨོ་ད་དེ་ཅིག་ཡག་པོ་ཡིན་མ་རེད། ག་གེ་ཧ་གོ་གི་མེད་ཟེར་དེ་ན་ག་རེ་ཡིན་ཧ་གོ་གཅིག་ལབ་གི་འདུག་ད་དེ་འགྲོ་བཞག་ཡིན་ཟེར་དེ་རེད་བ། ད་ནི་མདོ་ལམ་ནས་བཤད་པའི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་དེ་དེ་འདྲའི་ཅིག་གི་རྩ་ཆེན་པོ་ཅིག་དང་ནུས་པ་ཆེན་པོ་ཅིག་ཡིན་པ་ཡིན་ན། ད་སྔགས་ཟེར་མཁན་དེ་ད་ག་རེ་བྱས་ནས་དགོས་ཡ་རེད་ཟེར་དེ། དྲི་བ་དེ་ངེས་པ་ཅན་དུ་གལ་ཆེ་ཡིན་པ་རེད། ད་དེ་སྔགས་ཟེར་མཁན་དེ་དགོས་ཡ་དེ་ག་རེ་རེད་ཟེར་ན། ཨོ། དེ་འདྲའི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་དེ་གཉིས་ཟུང་དུ་འབྲེལ་བའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེར་མགྱོགས་ནས་མྱུར་དུ་ཐོབ་ཡ་གཅིག་ལ་སྔགས་ལ་མ་བརྟེན་པ་ཐོབ་ཐབས་མེད་བསྡད་པ་ཅིག་ཨོ་སྔགས་ལ་བརྟེན་པ་ཡིན་ན་མྱུར་ལམ་གཅིག་ཡིན་བསྡད་པ། མགྱོགས་པོ་ཐོབ་ཐུབ་ཀྱི་ཡོད་བསྡད་པ། དེ་འདྲའི་དེ་མགྱོགས་པོ་ཟེར་ཡ་དེ་ད་ག་ཨ་ཙི་སྨོན་ལམ་རྒྱབ་པའི་སྐད་ཆ་མ་ཡིན་ནོ། འབྲས་བུ་ཡོངས་དག་ཞི་དང་རྣམ་པར་མཐུན་པའི་ལམ་ད་ལྟ་ཉིད་ནས་སྒོམ་ཡ་ཡོད་བསྡད་པ་དེ་མདོ་ལ་མེད་བསྡད་པ། སྔགས་ཀྱི་ཟབ་ཁྱད་ཐུན་མོང་མ་ཡིན་པ་ཡིན་བསྡད་པ། ད་ལྟ་ཉིད་ནས་སངས་རྒྱས་ཀྱི་སྐུ་སྒོམ་པ། ད་ལྟ་ཉིད་ནས་སངས་རྒྱས་ཀྱི་ཞིང་ཁམས་སྒོམ་ཡ་ཡོད་པ། ད་ལྟ་ཉིད་ནས་སེམས་ཅན་གྱི་དོན་བྱེད་པའི་མཛད་པ་སྒོམ་ཡ་ཡོད་བསྡད་པ། ད་ལྟ་ཉིད་ནས་སངས་རྒྱས་ཀྱི་ལོངས་སྤྱོད་ཡོངས་དག་སྒོམ་ཡ་ཡོད་བསྡད་པ། ཨོ་དེ་འདྲའི་ཅིག་གི་འབྲས་བུ་ཡོངས་དག་ཞི་བ་གནས་ལུས་ལོངས་སྤྱོད་མཛད་པ། ཨོ་རེད། གནས་ལུས་ལོངས་སྤྱོད་མཛད་པ་ཏག་ཏག་ཅིག་འདུག་བ། ཨོ་དེ་འདྲའི་ཅིག་གི་ཡོངས་དག་ཞི་དང་རྣམ་པར་མཐུན་པ་སྒོམ་ཡ་ཅིག་ཡོད་བསྡད་པ་དེ་གི་ཚོགས་རླབས་པོ་ཆེ་བདེ་བླག་ཏུ་རྫོགས་ནས་མགྱོགས་ནས་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་གི་ཐབས་ཅིག་ལ་འགྲོ་གི་ཡོད་པ་ཡིན་པའི་ཆ་ནས་སྔགས་ལམ་ཟེར་མཁན་དེ་ང་ཚོ་གལ་ཆེན་པོ་བརྩི་དགོས་ཡ་དོན་དག་ཅིག་རྒྱུ་མཚན་གཅིག་དེ་ཡིན་པ། རྒྱུ་མཚན་གཉིས་པ་གཅིག་ལ། སངས་རྒྱས་ཀྱི་ས་ལ་ད་ལྟའི་བཤད་བསྡད་ཡ་དེ་ལམ་ཐབས་ཤེས་གཉིས་པོ་དེ་ཟུང་འབྲེལ་གཅིག་གི་ཐོག་ནས་བསླབ་དགོས་ཀྱི་ཡོད་དམ། དེ་བློ་གཅིག་ལ་ཚང་བའི་ཟུང་འཇུག་ཟེར་མཁན་ཅིག་གི་དེ་འདྲའི་ཅིག་དགོས་ཀྱི་ཡོད་པ་ཡིན་ན། ཟུང་དུ་འཇུག་ལུགས་དེ་ད་ཐབས་ཟབ་ཤོས་གཅིག་དང་གསལ་ཤོས་གཅིག་དེ་དཔེར་ན་སྔགས་དེའི་ནང་ནས་ཀྱང་སྔགས་བླ་མེད་ཁོ་ན་མ་གཏོགས་ཨ་ནི་མེད་དེ། དེ་འདྲ་ཡིན་དུས་ང་ཚོ་སྔགས་ལམ་ལ་བསླབ་ཟེར་ཡ་དེ་གནང་སྔགས་ཐུག་ཐུག་ནུས་པ་ཆེན་པོ་ཡོང་ཡོང་བསྡད་ཡ་དེ་འདྲའི་ཅིག་གི་སྐད་ཆ་མ་ཡིན་པ། དངོས་གནས་སེམས་ཅན་ཐམས་ཅད་ཀྱི་དོན་དག་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། མྱུར་དུ་ཐོབ་དགོས་ཀྱི་ཡོད་པ་ཡིན་ན། སྔགས་ལམ་མ་གཏོགས་ལ་འགྲོ་ས་མེད་བསྡད་པ། དུས་གསུམ་འབྱུང་བའི་སངས་རྒྱས་ནི། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས་ཟེར་ནས་གསང་བ་སྤྱི་ཡི་རྒྱུད་བྱ་བ་སྤྱི་ཡི་རྒྱུད་ཀྱི་ནང་ལ་འདི་འདྲ་གསུངས་བཞག་ཡོད་བསྡད་པ། ཨོ་ད་དེ་ཚོའི་ཐོག་ནས་བསམ་བློ་བཏང་ནས་ད་བློ་གཅིག་ལ་ཐབས་ཤེས་གཉིས་ཀྱི་གནད་ཚང་གི་ཡོད་བསྡད་པ། ཨོ། དེ་ནི་ཡོངས་དག་ཞི་དང་རྣམ་པར་མཐུན་པའི་ལམ་ད་ལྟ་ཉིད་ནས་སྒོམ་ཡ་ཡོད་བསྡད་པ། ད་དེ་འདྲའི་ཅིག་གི་ཁྱད་ཆོས་དེ་སྔགས་ལམ་ལ་ཡོད་བསྡད་པ། དེའི་ཐོག་ནས་ད་དངོས་གནས་དྲང་གནས་ད་ལན་བསྐྱེད་རིམ་སྔགས་དེའི་ནང་ནས་ཨ་ནི་འཁོར་ལོ་བདེ་མཆོག་ཟེར་མཁན་དེ་ད་གཞན་དང་མི་འདྲ་བ་ཅིག་ཡིན་པ་རེད། བདེ་མཆོག་ཟེར་མཁན་དེ་གཞན་དང་མི་འདྲ་བ་རེད་ཟེར་མཁན་དེ་ཞེན་ཁོག་སྐམ་པོའི་སྐད་ཆ་མིན་པ་རེད། ག་རེ་རེད་ཟེར་ན། ཉན་ཐོས་ནས་བྱས་རྗེས་འབྲས་བུ་སངས་རྒྱས་ཀྱི་ས་ཡི་བར་གྱི་ལམ་གྱི་ཁྱད་ཆོས་དེ་འོད་གསལ་གྱི་ཐོག་ནས་སྟོང་པ་ཉིད་ཡུལ་གྱི་ཐོག་ནས་དབྱེ་བ་ཕྱེ་ནས་གསུང་གི་ཡོད་ཡིན་པ། ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་གྱི་ཐོག་ནས་དབྱེ་བ་ཕྱེ་ནས་གསུང་གི་ཡོད་ཡིན་པ། དེའི་ནང་ནས་ཡུལ་ཅན་གྱི་འོད་གསལ་གྱི་གནས་མཐར་ཐུག་དེ་མ་རྒྱུད་འཁོར་ལོ་བདེ་མཆོག་ཐུན་མོང་མ་ཡིན་པ་གསུང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་སངས་རྒྱས་ཐམས་ཅད་འགྲུབ་པར་གོ་འཕང་འགྲུབ་པར་བྱ་བའི་ཐབས་ཀྱི་གཙོ་བོ་ཨ་ནི་འོད་གསལ་གྱི་ཐབས་ཀྱི་རིམ་པ་གི་ཆ་དེ་མཐར་ཐུག་པ་དེ་འཁོར་ལོ་བདེ་མཆོག་ནས་གསུང་གི་ཡོད་པ་ཡིན་དུས། ད་དེ་འདྲ་བ་དེ་ངེས་པ་ཅན་དུ་ཞུགས་པ་ཡ་ཅིག་རེད་ཤག་བསམ་ཡ་ཅིག་རྒྱུ་མཚན་དེ་དག་བརྟེན་ནས་ཨ་ནི་གསང་འདུས་ལམ་གྱི་དངོས་གཞི། འཇིགས་བྱེད་ལམ་གྱི་སྔོན་འགྲོ། བདེ་མཆོག་ལམ་གྱི་བོགས་འདོན་ཟེར་ནས་འོད་གསལ་ཐུན་མོང་མ་ཡིན་པ་ཆགས་ཡ་བོགས་དེ་ཨ་ནི་བདེ་མཆོག་གི་འདོན་གྱི་དེ་ཡིན་དུས། ཨ་ནི་སྔགས་མྱུར་ལམ་རྡོ་རྗེ་ཐེག་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདོད་མཁན་ཅིག་རྗེ་བཙུན་འཇམ་དཔལ་དབྱངས་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་བརྒྱུད་པ་ནས་ཉམས་སུ་ལེན་མཁན་ཅིག་ཡིན་པ་ཡིན་ན། གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་ལེན་དགོས་ཀྱི་རེད་གསུང་ཡ་གནད་འགག་དེ་ཡིན་པ། དེ་ཞེན་ཁོག་སྐམ་པོའི་སྐད་ཆ་མིན་པ་ཡིན་པ། དེ་གནད་འགག་ཅིག་ཡོད་ཡིན་པ། དེ་འདྲ་ཡིན་དུས་ད་ལན་ཨེ་ནི་ལུས་དྲི་ནག་གསུམ་གྱི་བདེ་མཆོག་གི་དབང་དེ་གའི་དེ་ལ་བག་ཆགས་ཅིག་བཞག་བྱས། ཨེ་ནི་ཚེ་འདི་ལ་ཡིན་ན་སྐྱེ་བ་ཕྱི་མ་རྣམས་སུ་དེ་འདྲའི་ཅིག་གི་ད་ནུས་པ་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་དེ་འདྲའི་ཅིག་གི་ད་བྱིན་རླབས་ཅིག་དེ་ད་ད་ལན་ཞུ་ཡ་དེ་སྐལ་བ་བཟང་པོ་ཡིན་བསམ་ན་ད་བསམ་གྱིས་ཆོག་པ་ཅིག་ཡིན་པ་རེད། ཨེ་ནི་ནམ་རྒྱུན་གསུང་གི་ཡོད་རེད། སྔགས་ཀྱི་ཁྱད་ཆོས་ལ་ཡང་མ་བསྒོམས་གྱུར་ཀྱང་ལྟུང་མེད་ན། སྐྱེ་བ་16་དག་ལ་འགྲུབ། སོ་སོའི་དངོས་གནས་དྲང་གནས་རྩ་བའི་ལྟུང་བའི་རྩ་བ་ཉིད་ནས་མ་གོས་པ་ཅིག་ཡིན་ན། མ་བསྒོམས་ན་ཡང་སྐྱེ་བ་16་གི་ནང་ལ་སངས་རྒྱས་ཐུབ་ཀྱི་རེད་ཟེར་ནས། རྡོ་རྗེ་འཆང་རང་གིས་ཞལ་བཞེས་གནང་བཞག་པ་ཅིག་ཡིན་པ་རེད། དེ་འདྲ་ཅིག་ཡིན་དུས་བདེ་མཆོག་ལྟ་བུ་ཆ་བཞག་ན་བཀླགས་པས་འགྲུབ་ཅེས་གསུངས་ཟེར་ནས་མ་བསྒོམས་པ། སྔགས་ཀྱི་བཟླས་པ་བཀླགས་པ་ཙམ་གྱིས་ཨ་ནི་མཆོག་ཐུན་མོང་གི་དངོས་གྲུབ་སྒྲུབ་ཐུབ་ཡ་ཡོད་རེད་ཟེར་ནས་དེ་འདྲའི་བསྔགས་བརྗོད་མཛད་པ་ཡིན་པ་རེད། ད་ཡིན་ན་ཡང་དེ་ཆ་ཚང་ཡིན་མིན་ད་ལྟ་རྒྱུ་རེད་བ། ག་རེ་ཡིན་དགོས། རྗེ་བཙུན་མི་ལ་རས་པ་ལ་དགེ་རྒན་གཡུང་སྟོན་ཁྲོ་རྒྱལ་ཟེར་མཁན་ཅིག་ཡོད་རེད་བ། གཡུང་སྟོན་ཁྲོ་རྒྱལ་ཟེར་མཁན་ཅིག་མཐུ་བསླབ་མཁན་གྱི། ཨོ། ངའི་གདམས་ངག་འདི་ལ་ཉིན་བསྒོམས་ན་ཉིན་འཚང་རྒྱ། མཚན་བསྒོམས་ན་མཚན་འཚང་རྒྱ། སྐལ་ལྡན་ལས་འཕྲོ་ཅན་མ་བསྒོམས་ན་ཡང་འཚང་རྒྱ་ཟེར་ནས། དེ་འདྲའི་གི་གདམས་ངག་ང་ལ་ཡོད་ཟེར་ནས་གཡུང་སྟོན་ཁྲོ་རྒྱལ་གྱིས་གསུངས་པ་རེད་བ། རྗེ་བཙུན་མི་ལ་རས་པ་ཐུགས་དགའ་ཐག་ཆོད་ནས། ད་ང་དེ་སྐལ་ལྡན་ལས་འཕྲོ་ཅན་ཡིན་གྱི་རེད། ད་སྒོམ་མི་དགོས། ད་སངས་རྒྱས་མདོག་ཁ་པོ་རེད་བསམ། ཁོང་ཉི་མ་གཅིག་གཉིས་ཅིག་གཉིད་ཉལ་ནས་བཞུགས་པ་རེད་བ། ཕེབས་པ་ཕེབས་རྐྱང་དེ་ག་རང་ལ་མ་གཏོགས་ཅིག་རྟོགས་པ་ཁྱོན་ནས་མ་འཁྲུངས་པ་རེད་བ། ད་དེ་འདྲའི་རང་དེ་རེད་མི་འདུག་དཀའ་ལས་ཅིག་བརྒྱབ་ན་མ་གཏོགས་དེ་ད་མ་སྒོམ་ན་ཡང་སངས་རྒྱས་ཡ་ཅིག་དེ་ཡོད་ས་མ་རེད། ཨེ་ནི་གཞི་ནས་མ་སྒོམ་ན་སངས་རྒྱས་ཐུབ་ཀྱི་མི་འདུག་ཟེར། ཨོ་ད་འདི་ལ་བག་ཆགས་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་དེ་བྱས་ན་ང་གཅིག་པོ་གི་ལས་འབྲས་ཡོད་པ་ཅིག་རེད་མི་འདུག་ད་ལྷོ་བྲག་གྲོ་བ་ལུང་ལ་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་རྩར་བཏང་དགོས་ཀྱི་འདུག་དགོངས་ནས། དེ་ནས་དེ་ནས་ཕར་བཏང་པ་རེད་བ། ཨོ་འདུག་སེ་རེད། ཨོ་དེ་འདྲས་བྱས་ནས་སྐབས་རེ་སྐབས་རེ་ཉིན་སྒོམ་ན་ཉིན་འཚང་རྒྱ། མཚན་སྒོམ་ན་མཚན་འཚང་རྒྱ། སྐལ་ལྡན་ལས་འཕྲོ་ཅན་ལ་མ་སྒོམ་ན་འཚང་རྒྱ་ཟེར་དེ་འདྲ་པོ་འདྲ་པོ་ཡོད་རེད་དེ། གང་ལྟར་དངོས་གནས་དྲང་གནས་ཁྱད་ཆོས་ཏན་ཏན་ཡོད་རེད། མ་བསྒོམས་ན་ཀྱང་ལྟུང་མེད་ཀྱང་། སྐྱེ་བ་16་དག་ལ་འགྲུབ་ཟེར་ཡ་དང་། ཨ་ནི་བཀླགས་པས་འགྲུབ་ཅེས་གསུངས་པ་ཟེར་མཁན་དེ་ཚོ་ལ་ཡང་ཁྱད་ཆོས་ཐུན་མོང་མ་ཡིན་པ་ཏན་ཏན་ཡོད་མཁན་རེད། ཁོ་རྒྱུད་ཀྱི་ཚིག་རེད་པ། བདེ་མཆོག་ལུས་པ་གི་དེའི་དབང་གིས་ཀྱི་ཐོབ་རིམ་གྱི་དབང་དུ་ཞུས་པ་ཡིན་ན། ངས་འདི་ཞུ་ས་དེ་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ཐེངས་མང་པོ་ཞིག་ད་ཞུས་མྱོང་བ་ཅིག་དེ་འདྲ་ཅིག་རེད། ཞུ་ས་དེ་རེད། བསྙེན་པ་སྔོན་དུ་བཏང་བ་ཅིག་རེད། དེ་འདྲ་ཅིག་རེད། ཨ་ནི་ད་ལན་ཆོ་ག་འདི། སྟ་གོན་གྱི་ཆོ་ག་དང་། དབང་ཆོག་གི་ཆོ་ག་དེ། ཁུངས་དེ་ག་འདྲ་ཅིག་གི་ཐོག་ནས་འགྲོ་གི་ཡོད་ཟེར་ན། མཁས་གྲུབ་ཐམས་ཅད་མཁྱེན་པའི་བདེ་མཆོག་གི་དཀྱིལ་ཆོག་བདེ་ཆེན་རོལ་མཚོ་ཟེར་བ་དཔེ་ཆ་དེ་གི་གཞི་ལ་བཞག་པའི་ཐོག་ནས་ད་འགྲོ་གི་ཡོད། ད་ད་ལྟ་དེ་ནི་སྐབས་སུ་བབ་པ་སྟ་གོན་གྱི་རིམ་པ་དེ་རེད། ད་དེ་ལ་ཡང་བགེགས་སྡིག་དྲི་མ་སྦྱང་བ་ཞེས་པའི་བགེགས་སྦྱང་བ་དེ་གའི་ཚར་རེད། ད་སྡིག་པ་སྦྱང་བ་ཟེར་དེའི་དོན་དག་ལ་ཨེ་ནི་སློབ་མ་ཁྱེད་རང་རྣམས་ཀྱིས། ཨ་ནི་སྔར་བྱས་ཀྱི་བསགས་པའི་སྡིག་པ་རྣམས། ཨ་ནི་སྙིང་གའི་ཁ་ཐུག་དེ་ལ་སྡིག་པ་རྭ་ཅན་གྱི་རྣམ་པ་ཅན་ཅིག་ཏུ་བསྒོམ། ཨ་ནི་སློབ་མ་ཁྱེད་རང་རྣམས་ཀྱི་ལྟེ་བའི་གཏུམ་མོའི་མེ་ཡི་དྲོད་ཀྱིས་སྡིག་པ་རྭ་ཅན་གྱི་རྣམ་པ་སྙིང་ག་ལ་ཡང་ནག་ཐོམ་མེ་ཡོད་དོ། དེ་ཉིད་སྣ་བུག་ནས་ཕྱིར་ཐོན་ཏེ། ཏིལ་ནག་པོ་སྡིག་པའི་གཟུགས་བྱས་པ་ལ་ཐིམ་ནས། ཨ་ནི་དེ་ཉིད་ཨ་ནི་མེ་དང་ཆུ་ལ་ཡང་བསྲེགས་པའི་ཨ་ནི་མོས་པ་བྱས་པ་ཡིན་པ་རེད།